ཨོ་ཡ། ད་ཁ་སང་ངོ་བོ་ཉིད་ཟེར་གྱི་ངོ་བོ་ངོས་བཟུང་བ་དེའི་ནང་ལོགས་ནས་ཀུན་བརྟགས་ངོ་བོ་ངོས་བཟུང་བ། དེ་ལས་ཁྲིད་དེ་ད་སེམས་ཙམ་པའི་ལུགས་ལ་ནི་སྐབས་འདིའི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་མིང་དང་བརྡ་ཡི་བཞག་སྟངས་དེ་མདོར་བསྡུས་ཅིག་ལ་བཏུས་ནས། ཨ་ནི་མིང་བརྡས་བཞག་པ་ཟེར་གྱི་དེ་འདི་འདྲ་བ་ནང་བཞིན་ངོས་འཛིན་བཟོ་དགོས་ཀྱི་རེད་ཟེར་ནས། ད་གཙོ་བོ་དེ་ཁ་སང་གི་ཁུངས་གཏུགས་ས་གཞུང་དེ་དག་ལ་གཏུགས་ནས། དེ་ནི་གཉིས་ལྡན་གྱི་ཤེས་པ་ཡིན་པ། སྤྱིར་བཏང་ད་མིང་བརྡས་བཞག་ཟེར་དེ་ཡ་དེ་ལ་མཁས་པ་སོ་སོ་ལ་བཞེད་ཚུལ་དཔེ་འདྲ་མི་འདྲ་བྱུང་བ་རེད། མིང་བརྡས་བཞག་སྟངས་དེ་ཡང་དངོས་གནས་ཀྱི་དཀའ་བའི་གནད་ཀྱི་ཐུག་བསྡད་ཡོད་རེད། ལས་རང་སྐད་ཀྱི་བློ་ལ་འཆར་ཐུབ་ཡ་གི་རྩ་བ་ཉིད་ནས་རེད་མི་འདུག་བ། ད་ནང་རྒྱུད་ང་གསར་པ་ཀུན་ཏུ་ནས་ད་ཅི་ང་རང་དྲང་ངེས་ལེགས་བཤད་སྙིང་པོ་དང་པོ་ཟེར་དུས་ནས་སེ་ར་ཐེག་པ་ཆེན་པོའི་ཆོས་སྐད་ལ་ཡོངས་གྲགས་ག་འདྲ་ཞིག་འདུག་ཟེར་ན། རང་ཉིད་བློ་ཡུལ་འཆར་བ་ལ་མིང་བརྡ་བློ་ཡུལ་འཆར་བ་ལ་ལྟོས་ཤིག་རང་ཉིད་མིང་བརྡས་འཇོག་ཚུལ་ཤེས་ན་རྣམ་རིག་ཙམ་ལ་འཇོག་ཚུལ་ཚོལ་བ་དེ། ཨ་ནི་མིང་བརྡས་འཇོག་པའི་དོན་ཡིན་ཟེར་འདི་ཡས་ཤིག་སྔོན་མ་ང་དྲང་ངེས་ལེགས་བཤད་སྙིང་པོ་བཙལ་བའི་གནས་སྐབས་སུ་ནས་དེ་འདྲའི་ད་ངེས་བྱེད་དམ་པ་དེ་ཅིག་གི་ཞལ་ནས་དེ་འདྲའི་ཅིག་ཡོད་ར་ན་ཆ་དེ་ཤ། དེ་དེ་སོང་ཡིན་ན་ཡང་ད་དེ་ཅིག་ཚང་མས་གི་ཟེར་བསྡད་གི་འདུག་མིང་བརྡས་བཞག་སྟངས་ན་དེ། ད་ང་རང་དྲང་ངེས་ལེགས་བཤད་སྙིང་པོ་བཙལ་བའི་སྐབས་སུ། དེ་མིང་བརྡས་འཇོག་པའི་དོན་དེ་དེ་བཤད་དེ་དེ་བློ་ལ་དུ་བདེ་བོ་ཅིག་མ་ལོ། རང་ཉིད་བློ་ཡུལ་འཆར་བ་ལ་མིང་བརྡ་བློ་ཡུལ་འཆར་བ་ལ་ལྟོས། རང་ཉིད་མིང་བརྡས་འཇོག་ཚུལ་ཤེས་ན་རྣམ་རིག་ཙམ་ལ་འཇོག་ཚུལ་ཚང་བ་དེ་མིང་བརྡས་འཇོག་པའི་དོན་ཡིན་ཟེར་རེད་ལ། ཅི། དངོས་གནས་ཀྱི་བསམ་མནོ་ཡག་པོ་ཞིག་གཏོང་བ་ཡིན་ན་ཅི་མིང་བརྡས་འཇོག་ལུགས་བཞག་སྟངས་ལ་གོ་བ་ན་ཅི་ཕྱི་ནས་བློ་ཡུལ་འཆར་གྱི་མེད་ངེས་ཀྱི་ཚིག་སྐམ་པོ་ཅིག་བཀག་བསྡད་པའི་བཟོ་འདྲ་ཞིག་ང་རང་དྲང་ངེས་རྩིས་རིག་ནས་འཚོལ་གི་ཡོད་ད་དེ། ཡིན་ན་ཡང་དེ་མིང་བརྡས་འཇོག་སྟངས་མ་རེད། དེ་མིང་བརྡས་འཇོག་སྟངས་མ་ཡིན་ན་འོ་ན་མིང་བརྡས་འཇོག་སྟངས་འདི་འདྲས་ཅིག་རེད་ཟེར་ཕར་ཕྱོགས་ནས་མིང་བརྡས་འཇོག་སྟངས་ཡང་བཟང་ཡོད་ཅིག་སོ་སོ་ངོས་ནས་ཡང་བཤད་མ་ཤེས་ནས། ད་དེ་འདྲས་དེ་འདྲས་བྱས་ནས་སོ་སོ་ལུས་བསྡད་རེད་བ། ཡིན་ན་མིང་བརྡས་འཇོག་སྟངས་དེ་དེ་ལས་མ་ཡིན་གྱི་ཏན་ཏན་ལོགས་ཀ་ཅིག་ཡོད་ས་རེད་བསམ་མནོ་འཁོར་བསྡད་ཀྱི་ཡོད། ད་སེམས་ཙམ་པའི་ལུགས་ལ་མིང་བརྡས་འཇོག་སྟངས་དེ་ག་འདྲས་འཇོག་གི་རེད་ཟེར་ཡ་དེ་ངས་ཁ་སང་ཟེར་བསྡད་ཡ་དེ་རེད། རེད་བ། མངོན་པར་བརྗོད་པའི། མངོན་པར་བརྗོད་པའི་གི་དེ་ནི་ག་རེ་བག་ཆགས་དེ་ཡང་ཡང་གོམས་པའི་དབང་གིས་བག་ཆགས་དེ་ཡང་སྣང་བ་དང་བག་ཆགས་དེ་སད་རྟགས་ཀྱི་གི་ཐ་སྙད་འདོགས་པའི་གཞི་རུ་སྣང་བའི་སྣང་ཆ་ཙམ་ཞིག་ལ་མིང་བརྡས་འཇོག་པ་ཟེར། བར་དུ་ཚིག་མི་ངེས་བྱས་ནས་མིང་བརྡས་འཇོག་པ་ཟེར་ཡས་དེ་མིང་བརྡས་འཇོག་སྟངས་དེ་དེ་རེད་འདུག་དེ་མཁས་གྲུབ་རིན་པོ་ཆེ་གི་སྟོང་དུ་བཀའ་ཟུར་མིང་ཅན་ནི་དེར་བཏང་དེ་བསྐྱལ་འདུག་ད་དེ་འཕགས་པ་ཐོགས་མེད་ལ་བསྡུ་བ་ལ་ཐུག་བཞག་དེ་ཡང་བཅོམ་ལྡན་འདས་ཀྱི་དགོངས་འགྲེལ་ལ་ཐུག་བཞག་ད་སེམས་ཙམ་པའི་ལུགས་ལ་མིང་བརྡས་འཇོག་སྟངས་འཁྲུལ་བ་མེད་པ་དེ་ཏན་ཏན་དེ་ཡིན་ཟེར་གི་བསམ་སོང་ཙང་ནས་དེ་བསམ་མནོ་ཞིབ་ཚགས་པོ་བཏང་ན་ཡིད་ལེགས་པ་དེ་བསམ་མནོ་བཏང་ན་གོ་རྒྱུ་ཆེན་པོ་ཞིག་འདུག་རེད་བ། ད་ག་རེ་ཟེར་གི་རེད། མིང་བརྡས་བཞག་སྟངས་ག་རེ་རེད་ཟེར་ན། རང་ཉིད་བློ་ཡུལ་འཆར་བ་ལ་མིང་བརྡས་བློ་ཡུལ་འཆར་བ་ལ་ལྟོས་ཟེར་གྱི་དེ་ཨོ་ཙི་ཡིན་པ་བྱས་ད། དེའི་ཟེར། རང་ཉིད་མིང་བརྡས་བཞག་ཚུལ་ཤེས་ན་ཟེར། མིང་བརྡས་བཞག་སྟངས་ཅི་འདྲ་རེད་ཟེར་ན་རང་ཉིད་མིང་བརྡས་བཞག་ཚུལ་ཤེས་ན། རྣམ་རིག་ཙམ་ལ་འཇོག་ཚུལ་ཙམ་ཟེར། ཁོ་མིང་བརྡས་བཞག་སྟངས་ལ་གོ་རྒྱུ་ཅིག་མ་འདུག་དེ་སྔ་ཕྱི་ནས་བློ་ལ་བདེ་བོ་མེད། གསར་པ་བཀའ་བསྟན་ནས་དེ་བློ་ལ་བདེ་བོ་ཅིག་མེད། སྔ་མ་ལ་དེ་ལ་མཐའ་གཅིག་ཏུ་མ་རེད་ཟེར་ནས་དགག་པ་རྒྱག་གི་མེད་དེ། ད་ངས་བར་ལམ་ནས་མ་རེད་ཟེར་ནས་དེ་དགག་པ་རྒྱག་གི་ཡོད་དེ་གོ་རྒྱུ་ཅིག་མེད་ནས། མིང་བརྡས་བཞག་སྟངས་ཅི་རེད་ཟེར་ན་མིང་བརྡས་བཞག་ཚུལ་ཤེས་ན་ཟེར། དེ་ལས་རྣམ་རིག་ཙམ་ལ་འཇོག་གི་ཟེར་ཏེ། དེ་ལ་ཆོས་ཀྱི་དུས་བཟོ་ན་ཞིག་རེད་ཤག་འདུག་དེ་མིང་བརྡས་བཞག་སྟངས་ལ་གོ་རྒྱུ་ཅིག་མི་འདུག་ཟེར་ཏེ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡ་རེད་ཤག་ད་ཅི་སེམས་ཙམ་པའི་ལུགས་ལ་ཀུན་བརྟགས་ཡིན་ན་སྒྲ་རྟོག་གིས་བཏགས་ཙམ་ཡིན་པའི་ཆ་རེད་བ། དེ་རང་བཟོས་རྟོག་པས་བཏགས་ཙམ་ཀུན་བརྟགས་ཀྱི་མཚན་ཉིད་རེད་བ། ད་ཀུན་བརྟགས་ཡིན་ན་རང་བཟོས་རྟོག་པས་བཏགས་ཙམ་ཡིན་པའི་ཆ་རེད། ད་ཀུན་བརྟགས་ཡིན་ན་སྒྲ་དང་རྟོག་པས་བཏགས་ཙམ་ཡིན་པའི་ཆ་དང་ཀུན་བརྟགས་ཡིན་ན་སྒྲ་རྟོག་གིས་བཏགས་ཙམ་ཡིན་པའི་ཆ་གི་འདུག་ཀུན་བརྟགས་ཡིན་ན་སྒྲ་རྟོག་གིས་བཏགས་ཙམ་ཡིན་པའི་ཆ་གི་འདུག་སྟེ། ཨ་ནི་ཀུན་བརྟགས་ཡིན་ན་མིང་བརྡས་བཞག་པ་ཡིན་པས་མ་ཁྱབ་ཟེར་གི་འདུག་དཔེར་ན་རྗེ་བཙུན་གྱིས་ད་དྲང་ངེས་དགོངས་ངེས་ཚར་གཅིག་ཞིབ་ཆ་བཟོ་ལྟ་བཟོ་ན་ཀུན་བརྟགས་ལ་མིང་བརྡས་བཞག་པའི་ཀུན་བརྟགས་ཡིན་པས་མ་ཁྱབ་ཟེར། ཀུན་བརྟགས་ལ་མིང་བརྡས་བཞག་པའི་ཀུན་བརྟགས་གཅིག་དང་ཀུན་བརྟགས་ལ་མིང་བརྡས་མ་བཞག་པའི་ཀུན་བརྟགས་གཉིས་ཡིན་ཟེར། དེ་རྗེ་བཙུན་པའི་དགོངས་ངེས་ཚར་གཅིག་ནང་ལ་དེ་ཞིབ་ཆ་གསལ་པོ་བཟོ་རེད་བ། རྗེ་བཙུན་པའི་དགོངས་ངེས་ཚར་གཅིག་ནང་ལ་དེ་ཞིབ་ཆ་གསལ་པོ་བཟོ་དགོས་པའི་རྒྱུ་མཚན་ཡང་། དྲང་ངེས་ལེགས་བཤད་སྙིང་པོ་ནང་ཀུན་བརྟགས་གང་གིས་སྟོང་པ་ཡོངས་གྲུབ་ཏུ་མ་ཟད་དུ། མདོ་འདི་ཡི་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ཀ་ངོ་བོ་དང་ཁྱད་པར་དང་ཁྱད་པར་དུ་བཏགས་པ་ཙམ་མ་གཏོགས་ཀུན་བརྟགས་གཞན་ཡང་མ་ཟད་པའི་རྒྱུ་མཚན་དུ་འཆད་པར་འགྱུར་རོ་ཞེས། དེ་འདྲའི་ཞིག་གསུངས་འདུག་བ། མདོ་འདི་ཡི་ཀུན་བཏགས་ངོས་བཟུང་བའི་སྐབས། ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མིན་པར་ཀུན་བཏགས་གཞན་ཡང་མ་ཟད་པའི་རྒྱུ་མཚན་ནི་འཆད་པར་འགྱུར་རོ་ཟེར། ད་ལྟ་དེ་མི་འདི་ཡོངས་གྲུབ་ངོས་བཟུང་བའི་སྐབས་སུ་མཇུག་དེ་དེ་འདྲ་ཞིག་གསུངས་འདུག་ད་གོང་གི་སྟོན་པའི་ཀུན་བཏགས་ནི་མདོ་འདི་ཡི་ཀུན་བཏགས་ངོས་བཟུང་བའི་སྐབས་གཉིས་ཀ་ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མིན་པར་ཀུན་བཏགས་གཞན་མ་ཟད་པའི་རྒྱུ་མཚན་ནི་འཆད་པར་འགྱུར་ར། ད་གོང་གི་སྟོན་པའི་ཀུན་བཏགས་ནི་མདོ་འདི་ཡི་ཀུན་བཏགས་ངོས་བཟུང་བའི་སྐབས་ཟེར་རེད། མདོ་འདི་ཡི་ཀུན་བཏགས་ངོས་བཟུང་བའི་སྐབས་སྔ་ཕྱི་གཉིས། སྔ་མ་དེ་ག་རེ། ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བཏགས་པའི་མཚན་ཉིད་གང་ཡིན་པའོ་ཟེར་ཡིན་ཏེ། རྒྱས་བཤད་སྐབས་སུ། དེ་ཅི་ཕྱིར་ཞེ་ན། འདི་ལྟར་དེ་ནི་མིང་དང་བརྡ་ཡི་རྣམ་པར་འཇོག་པའི་མཚན་ཉིད་ཀྱི་རང་གི་མཚན་ཉིད་ཀྱི་རྣམ་པར་གནས་པ་མ་ཡིན། དེའི་ཕྱིར་དེ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཟེར་རེད། ཀུན་བཏགས་ངོས་བཟུང་བའི་སྐབས་དང་པོ་དེ་རེད་བ། ཀུན་བཏགས་ངོས་འཛིན་སྐབས་དང་པོ་དེ་རེད། ད་ཀུན་བཏགས་ངོས་འཛིན་གྱི་སྐབས་གཉིས་པ་དེ་ད་ལྟ་དེ་རེད། རེད་བ། རྣམ་པར་དག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་ཅན་ནི་འདུ་བྱེད་ཀྱི་མཚན་མ་ལ་གནས་ཚུལ་ཁ་ཚོན་ང་ཚོས་བཤད་དེ། དེ་ཀུན་བཏགས་ངོས་འཛིན་གྱི་སྐབས་གཉིས་པ་དེ་དེ་རེད། དེ་འདྲའི་ཀུན་བཏགས་ངོས་འཛིན་གྱི་སྐབས་སྔ་ཕྱི་གཉིས་ཀའི་སྐབས་སུ། ཀུན་བཏགས་ངོས་འཛིན་བཟོ་བསྡད་ཡ་དེ་ཀུན་བཏགས་ཡིན་ཚད་ཐམས་ཅད་ངོས་འཛིན་བཟོ་བ་མ་རེད། ཀུན་བཏགས་ཐམས་ཅད་ངོས་འཛིན་བཟོ་བ་མ་རེད། དེའི་ཀུན་བཏགས་དེ་ག་རེ་ངོས་འཛིན་བཟོ་ཟེར་ན། ཨ་ནི་ངོ་བོ་དེ་ག་རེ་ཟ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་མིང་བརྡས་བཞག་པའི་ཀུན་བཏགས་ཙམ་ཞིག་རེད། དེའི་གནས་ཚུལ་དེ་འོག་ཏུ་འཆད་ཀྱི་ཡིན་གསུངས་ཡོད་རེད་བ། རེད་བ། མ་ཚང་བའི་རྒྱུ་མཚན་གཞན་ནི། ཨ་ནི་འོག་ཏུ་འཆད་པར་འགྱུར་ཟེར། ད་འོག་ཏུ་མར་གསུངས་ཡོང་དུས་ལ་འོག་ཏུ་ག་རེ་གསུངས་ཡོད་རེད། དེ་ལ་སྤྱིར་ཀུན་བཏགས་ལ་ཕྱི་ཚུལ་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་དགོངས་འགྲེལ་ལས་དངོས་སུ་མ་གསུངས་པ་ནི་ཀུན་བཏགས་གོང་གི་རྟོག་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་མི་མཁོ་བས་སོ། དེ་དག་མིང་དང་བརྡས་འཇོག་མི་ནུས་པའི་དབྱེ་བ་ཡིན་ཡང་། རང་གི་མཚན་ཉིད་ཀྱིས་གྲུབ་པ་མིན་ཏེ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ཟེར། ད་འོག་ནས་འཆད་པའི་སྐབས་སུ་དེ་འདྲ་འཆད་ཡོད་རེད་བ། སྤྱིར་ཀུན་བཏགས་ལ་ཕྱི་ཚུལ་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་། ཀུན་བཏགས་ལ་ཕྱི་ཚུལ་དང་རྟག་པ་དང་ནམ་མཁའ་ལ་སོགས་པ་མང་པོ་ཞིག་ཡོད་རེད། དེ་དག་དགོངས་འགྲེལ་ལས་དངོས་སུ་གསུངས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཀུན་བཏགས་གོང་གི་རྟོག་པ་འཇུག་པའི་སྐབས་སུ། ཀུན་བཏགས་གོང་གི་རྟོག་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་མི་མཁོ་བས་སོ། དེ་འདྲའི་གི་ཀུན་བཏགས་རིགས་ཡིན་པ་དེ་ཀུན་བཏགས་གོང་གི་རྟོག་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་མཁོ་གི་ཡོད་མ་རེད་ཟེར། ད་མཁོ་བ་དེ་ལ་དགག་བྱ་ལ་མཁོ་བ་དང་རྟོགས་གཞི་ལ་མཁོ་བ་ཟེར་གཉིས་བཤད་རེད་བ། གཟུགས་རང་མཚན་རྟོགས་པའི་གཞལ་གཞི། གཟུགས་གཟུགས་ཞེས་པའི་མིང་འཇུག་པའི་འཇུག་གཞི། ཁོ་གཉིས་པོ་དེ་རྟོགས་གཞི་ལ་མཁོ་བ་རེད། ཀུན་བཏགས་གོང་གི་རྟོག་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་དེ་རྟོགས་གཞི་ཆོས་ཅན་ལ་མཁོ་བ་རེད། ད་དེ་གཉིས་རང་གི་མཚན་ཉིད་གྲུབ་པ་དེ་ཨ་ནི་དགག་བྱ་ལ་མཁོ་བ་རེད། བྱས་ཙང་ང་གཟུགས་སོགས་གཟུགས་མཚན་རྟོགས་པའི་གཞལ་བྱ་ཡིན་པ་དང་གཟུགས་གཟུགས་ཞེས་པའི་མིང་འཇུག་པའི་འཇུག་གཞི་ཡིན་པ་དེ་ཀུན་བཏགས་གོང་གི་རྟོག་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་རྟོགས་གཞི་ལ་མཁོ་རེད། དེ་གཉིས་རང་གི་མཚན་ཉིད་གྲུབ་པ་དེ། དེ་རང་གི་མཚན་ཉིད་གྲུབ་པ་བཀག་པའི་ཆོས་ཀྱི་བདག་མེད་དུ་འཇུག་པའི་དགག་བྱ་ལ་མཁོ་བ་རེད། ཀུན་བཏགས་གཞན་རྣམས་དེ་འདྲའི་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་མི་མཁོ་བ་ཡིན་ཙང་མ་གསུངས་པ་ཡིན་གསུངས་རེད་བ། ད་དེའི་སྐབས་སུ་ག་རེ་གསུངས་ཡ་དེ་ཟེར་ན། མཁོ་བའི་ཀུན་བཏགས་མི་མཁོ་བའི་ཀུན་བཏགས་ཟེར་སྐད་ཆ་དེ་སླེབས་སོང་ང་། མཁོ་བའི་ཀུན་བཏགས་མི་མཁོ་བའི་ཀུན་བཏགས་ཟེར། ཀུན་བཏགས་ལ་ཀུན་བཏགས་གོང་གི་རྟོག་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་མཁོ་ངེས་ཀྱི་ཀུན་བཏགས་ཅིག་རེད། མི་མཁོ་བའི་ཀུན་བཏགས་ཅིག་རེད་ཟེར། ཀུན་བཏགས་ལ་མཁོ་བའི་ཀུན་བཏགས་དང་མི་མཁོ་བའི་ཀུན་བཏགས་ཟེར་གཉིས་བཤད་ཚར་སོང་ང་། ཀུན་བཏགས་གོང་གི་རྟོག་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་མི་མཁོ་བས་སོ་ཟེར། དེ་དག་མིང་དང་བརྡས་འཇོག་མི་ནུས་པའི་དབྱེ་བ་ཡིན་ཡང་ཟེར། ད་ཕྱི་ཚུལ་དང་རྟག་པ་དང་ནམ་མཁའ་ལ་སོགས་པ་དེ་མིང་དང་བརྡས་འཇོག་མི་ནུས་པའི་དབྱེ་བ་ཞིག་རེད། ཡིན་ན་ཡང་མིང་བརྡས་འཇོག་མི་ནུས་པའི་དབྱེ་བ་རེད། མིང་བརྡས་བཞག་པ་མ་ཡིན་པའི་དབྱེ་བ་ཡིན་ན། འོ་ན་རང་གི་མཚན་ཉིད་གྲུབ་ཀྱི་རེད་པས་ཟེར་ན། རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཡིན་ཟེར། རང་གི་མཚན་ཉིད་གྲུབ་པ་རེད་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། སྒྲ་རྟོག་གིས་བཏགས་ཙམ་ཡིན་པའི་ཕྱིར་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་མིན་ཏེ་དེ་དག་རྟོག་པས་བཏགས་ཙམ་ཡིན་པའི་ཕྱིར་དང་། ད་དེའི་མཚམས་ད་སྒྲ་རྟོག་གིས་བཏགས་ཙམ་དང་མིང་བརྡས་བཞག་པ་གཉིས་དེ་ཁྱད་པར་ཤེས་འདུག་ག་དྲང་ངེས་ལེགས་བཤད་སྙིང་པོ། བྱས་ཙང་ནམ་མཁའ་དང་རྟག་པ་དང་ཕྱི་ཚུལ་ལ་སོགས་པ་དེ་སྒྲ་རྟོག་གིས་བཏགས་ཙམ་རེད་དེ་མིང་བརྡས་བཞག་པ་མ་རེད་ཟེར་ནས་དེའི་སྐབས་སུ་དབྱེ་འབྱེད་གསལ་བོ་ཞིག་བཏང་འདུག་ག་དེ་འདྲའི་ཡིན་ཙང་དེ་འདྲའི་དེའི་སྐབས་སུ་དབྱེ་འབྱེད་གསལ་བོ་ཞིག་བཏང་ཡིན་ཙང་བླ་མ་རྗེ་བཙུན་པས། ཨ་ནི་ཀུན་བཏགས་ལ་མིང་བརྡས་བཞག་པའི་ཀུན་བཏགས་གཅིག་དང་མིང་བརྡས་མ་བཞག་པའི་ཀུན་བཏགས་ཟེར་གཉིས་ཕྱེ་དགོས་ཡ་གནད་འགག་དེ་ཐུག་རེད་བ། དེ་ཐུག་པ་རེད། ཡིན་ན་ཡང་ད་པཎ་ཆེན་བསོད་ནམས་གྲགས་པའི་གི་ཨ་ནི་ཅི་དྲང་ངེས་གི་སྤྱི་དོན་དང་ཐེག་ཆེན་ག་རེ་གསུངས་ཡོད་ཟེར་ན། འདི་ནས་བཤད་པའི་ཀུན་བཏགས་དང་དེ་ནས་བཤད་པའི་ཀུན་བཏགས་ཟེར་ནས་ཕྱེ་བཞག་བཟོ་གི་འདུག་འདི་ནས་བཤད་པའི་ཀུན་བཏགས་དང་དེ་ནས་བཤད་པའི་ཀུན་བཏགས་ཟེར། ད་འདི་ནས་བཤད་པའི་ཀུན་བཏགས་ཟེར་དེ་ཡ་དེ་གོང་དུ་ཅིག་ཕྱི་ཀུན་བཏགས་ངོ་བོ་ཀུན་བཏགས་ངོ་བོ་ག་རེ་ཟ། ཀུན་བཏགས་ངོས་འཛིན་གྱི་སྐབས་གཉིས་དེ། ད་གིན་ཀུན་བཏགས་ངོས་འཛིན་གྱི་སྐབས་གོ་གི་གཉིས་ངས་བཤད་ཡིན་པ། ཀུན་བཏགས་ངོས་འཛིན་གྱི་སྐབས་གོ་གི་གཉིས་ཀྱི་སྐབས་ཀྱི། དེའི་སྐབས་ཀྱི་མིང་བརྡས་བཞག་པའི་ཀུན་བཏགས་ཟེར་དེ་ཡ་དེ། འདི་ནས་བཤད་པའི་ཀུན་བཏགས་ཟེར་ཡ་དེ་རེད། ད་ཀུན་བཏགས་ཡིན་ན་འདི་ནས་བཤད་པའི་ཀུན་བཏགས་ཡིན། དེའི་སྐབས་བཤད་པའི་ཀུན་བཏགས་ཡིན་པས་ཁྱབ་ཟེར་རེད། ད་ཀུན་བཏགས་ཡིན་ན་མིང་བརྡས་བཞག་པའི་ཀུན་བཏགས་ཡིན་པས་ཁྱབ་ཟེར། ཀུན་བཏགས་ཡིན་ན་འདི་ནས་བཤད་པའི་ཨ་ནི་ག་རེ། མིང་བརྡས་བཞག་པས་ཁྱབ་ཟེར། དེ་ནས་བཤད་པའི། མིང་དོན་བརྗོད་པའི་མ་ཁྱབ་ཟེར། དེ་ནས་བཤད་པ་ཟེར་ད་གིན་འོག་ནས་འཆད་པར་འགྱུར་ར་ཟེར་ཡག་གི་མིང་དོན་སྐབས་སུ་ཀུན་བརྟགས་ལ་མིང་དོན་བརྗོད་མ་བརྗོད་ཀྱི་ཁྱད་པར་གཉིས་བྱས་ཙང་། དེ་ནི་ཀུན་བརྟགས་ཡིན་ན་མིང་གི་སྐབས་ནས་བཤད་པའི་མིང་དོན་བརྗོད་པའི་མ་ཁྱབ། བྱས་ཙང་ཀུན་བརྟགས་ལ་འདི་ནས་བཤད་པའི་མིང་དོན་བརྗོད་པའི་ཁྱབ། དེ་ནས་བརྗོད་པའི་མིང་དོན་བརྗོད་པའི་མ་ཁྱབ་ཟེར་ནས། པཎ་ཆེན་གྱིས་དེ་འདྲའི་ཞིག་ཞིབ་ཆ་གནང་གི་ཡོད་རེད། དེའི་ཞིབ་ཆ་དེ་ཡང་བསམ་བློ་ཡག་པོ་ཞིག་བཏང་ན་ཁག་པོ་ཡོད་རེད། ད་དེ་ཞིབ་ཆ་དེ་ཁག་པོ། ཞིབ་ཆ་ཁག་པོ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་བ་ཡིན་ན། འདི་ནས་བཤད་པའི་མིང་དོན་བརྗོད་པ་དང་དེ་ནས་བཤད་པའི་མིང་དོན་བརྗོད་པ་གཉིས་ཀྱི་ལོགས་ཀ་ན་ཡི་སྐད་ཆ་བཤད་དགོས་ཡོད་ན། ཨ་ནི་ད་གིན་ངས་བཤད་བསྡད་ཡ་དེ། གོང་གི་ལྟ་བུའི་ཀུན་བརྟགས་ནི་མདོ་འདི་ཡི་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ཀ་ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མ་གཏོགས་ཀུན་བརྟགས་གཞན་མ་བཟུང་བའི་རྒྱུ་མཚན་འཆད་པར་འགྱུར་རོ་ལ་རེད་བ་དེ། རེད་བ། གང་ཡིན་ཟེར་ན། ཀུན་བརྟགས་ངོས་བཟུང་གི་སྐབས་གཉིས་ཀའི་སྐབས་སུ་ངོ་བོ་དང་ཁྱད་པར་ལ་བཏགས་པའི་ཀུན་བརྟགས་པའི་ཀུན་བརྟགས་མ་གཏོགས་ཀུན་བརྟགས་གཞན་དག་བཤད་མེད་ཟེར། དེ་མ་བཤད་པའི་རྒྱུ་མཚན་ཅི་ཡིན་ཟེར་ན་འོག་ཏུ་འཆད་གི་ཡིན་ལ་རེད་བ། འོག་ཏུ་འཆད་ཡ་དེ་རེད་བ། དེ་འདྲ་ཡིན་ན། ཀུན་བརྟགས་ཚང་མ་ངོས་འཛིན་སྐབས་གཉིས་ཀའི་སྐབས་སུ་ཀུན་བརྟགས་ཡིན་དགོས་ཡོད་ན། དེ་ལ་ནམ་མཁའ་དང་ཤེས་བྱ་དང་རྟག་པ་ལ་སོགས་པ་ཡང་། ཡིན་གྱི་སྐབས་སུ་ཀུན་བརྟགས་རེད་འགའ། ཡིན་གྱི་སྐབས་སུ་ཀུན་བརྟགས་ཡིན་ན་ཡིན་དུས་སྐབས་སུ་ཀུན་བརྟགས་མ་བཤད་པའི་རྒྱུ་མཚན་ཅི་རེད་ཟེར་ན་ཁོ་ཚོ་མིང་དོན་བརྗོད་པ་མ་རེད་ཟེར་མི་ལ་རྒྱུ་མཚན་དེ་བཤད་རེད་བ། བྱས་ཙང་དེ་ཞིབ་ཚགས་པོ་བསམ་བློ་ཐོག་ཏུ་གོ་གོ་བསྒྲིགས་དུས། དེ་ནང་འགལ་ཡོད་བཟོ་ན་ཞིག་ཡོད་རེད་ད་དེ། འདི་ནས་བཤད་པའི་མིང་དོན་བརྗོད་པ་དང་དེ་ནས་བཤད་པའི་མིང་དོན་བརྗོད་པ་ཟེར་ཡས་དེ་འདི་དང་དེ་གཉིས་དེ། མིང་དོན་བརྗོད་མ་བརྗོད་ལོགས་ཀ་ན་སྐད་ཆ་བཤད་ན་དྲང་ངེས་གོ་ངེས་ག་ས་དྲང་ངེས་ལེགས་བཤད་སྙིང་པོ་གི་གོ་གོ་བསྒྲིགས་དུས་ནང་འགལ་ཡོད་བཟོ་ན་ཞིག་ཆགས་དེ་ད་དེ་ཏོག་ཙམ་ཁག་པོ་འདུག་དེ་ཞིབ་ཆ་དེ། ད་ཁོང་ཚོ་གི་དེ་འདྲའི་སྲོལ་གྱི་གནད་དེ་གཙོ་བོ་དེ་ག་བ་ཞིག་ཐུག་བསྡད་རེད་ཟེར་ན། ཨ་ནི། ད་དེའི་མཚམས་དེ་ལ་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་དྲང་ངེས་ཆེན་མོ་ནང་ལ་ད་དེ་འདྲའི་ཞིག་གསུངས་འདུག་ད་ཁོང་ཚོ་དགོངས་པ་བཞེས་སྟངས་གཅིག་པ་རེད་འདུག་སྒྲ་རྟོག་གིས་བཏགས་ཙམ་ཟེར་ཡས་དེ་དང་མིང་དོན་བཞག་ཙམ་ཟེར་དེ་ཡས་དེ་ག་རེ་ཟེར་གི་རེད། ཨ་ནི། མིང་མ་འདྲ་བ་ཞིག་ཙམ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད་ཟེར། མིང་བརྡ་ཟེར་བའི་མིང་དེ་སྒྲ་རེད། བརྡར་ཟེར་བའི་བརྡ་དེ་རྟོག་པ་རེད། མིང་བརྡ་ཞེས་པའི་མིང་དེ་སྒྲ་ཡིན་པ་དང་། བརྡ་དེ་རྟོག་པ་ཡིན་ཙང་མིང་དོན་བཞག་ཟེར་ཡས་དེ་དང་སྒྲ་རྟོག་བཞག་ཟེར་དེ་ཡས་དེ་གཉིས་ཚིག་གི་བརྗོད་སྟངས་ཤིག་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད་ཟེར་གི་ཡོད། ཀུན་མཁྱེན་འཇམ་དབྱངས་བཞད་པའི་ག་རེ་ཟེར་དྲང་ངེས་ཆེན་མོ་ནང་ལ་དེ་གསལ་པོ་དེ་འདྲ་གསུངས་འདུག་བ། དེ་ང་ཚོ་ཕྱོགས་གཅིག་ལ་བསམ་བློ་གཏོང་ན་དེ་དངོས་གནས་དེ་བསམ་བློ་དེ་འཁོར་གཞི་ཡིན་ངེས་རེད་བ། མིང་བརྡ་ཞེས་པའི་མིང་དེ་སྒྲ་ཆགས་དེ་རེད་བ། བརྡ་ཟེར་དེ་ཡས་དེ་རྟོག་པ་རེད་བ། ད་མིང་དོན་བཞག་ཟེར་ཡས་དེ་དང་སྒྲ་རྟོག་བཞག་ཟེར་ཡས་དེ་ཚིག་གི་བརྗོད་སྟངས་ཤིག་མ་གཏོགས་དོན་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད་འགོ་བསམ་ས་དེ་ཏན་ཏན་བློ་ལ་འཁོར་སྲིད་པ་ཞིག་རེད་འདུག་ཅེས་ཀུན་མཁྱེན་འཇམ་དབྱངས་བཞད་པས་དེ་འདྲའི་དགོངས་པ་བཞེས་ནས་མིང་དོན་བཞག་པ་དང་། ཨ་ནི་སྒྲ་རྟོག་གིས་བཞག་པ་གཉིས་གཅིག་གཅིག་རེད་གསུངས་པ་རེད་དེ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་དེ་འདྲ་བཞེས་ཀྱི་འདུག་དེའི་དགོངས་པ་བཞེས་ནས་འདི་ནས་བཤད་པའི་མིང་དོན་བཞག་པ་དང་དེ་ནས་བཤད་པའི་མིང་དོན་བཞག་པ་ཟེར་ལབ་དགོས་གནད་དོན་དེ་ཆགས་རེད་བ། དེ་འདྲ་ཞིག་རེད། ཕྱོགས་གཅིག་ནས་ཡང་ཁོང་ཚོ་གི་གསུང་དེ་ཡ་དེ་དགོངས་པ་བཞེས་ཀྱི་ཡ་གཞི་རྩ་ཞིག་འདུག་ད། གང་ཡིན་ཟེར་ན། འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལོགས་ལས་ཨ་ནི་ཅིག་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་མཚན་ཉིད་གསུམ་གྱི་ངོ་བོ་ངོས་འཛིན་གྱི་རེད་ལ། ཡོངས་གྲུབ་བཤད་རེད་ལ་རྣམ་དག་ག་ས་རྣམ་དག་ལམ་གྱི་དམིགས་པ་ཐ་དད་པ་དེ་ཡོངས་གྲུབ་ཀྱི་ངོ་བོ་བཤད། དེ་ལས་དེ་ལ་མ་ཡོངས་གྲུབ་ཀྱི་དབྱེ་བ་དེ་བཤད་གི་འདུག་གཞན་དབང་གི་ངོ་བོ་ངོས་འཛིན་རེད་ལ། ག་རེ་ཟེར། རྒྱུ་རྐྱེན་གྱི་དབང་གིས་སྐྱེ་བ་དེ་གཞན་དབང་གི་ངོས་འཛིན་ཙང་ནས་གཞན་དབང་གི་དབྱེ་གྲངས་དེ་གྱི་མ་གཏན་ལ་ཕབ་གི་འདུག་ཀུན་བརྟགས་ཀྱི་ངོ་བོ་ངོས་འཛིན་རེད་ན་མིང་དང་བརྡའི་བཞག་པ་དེ་ཀུན་བརྟགས་ཀྱི་ངོ་བོ་ངོས་འཛིན་ནས་ནི་ཀུན་བརྟགས་ཀྱི་ནང་ཚན་ལ་མ་དབྱེ་འགྲོ་གི་འདུག་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལ་མཚན་ཉིད་གསུམ་གྱི་ངོ་བོ་འཛིན་གི་རེད། དེ་འདྲའི་གཞི་འཛིན་འདུག་ད་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལ་མཚན་ཉིད་གསུམ་གྱི་ངོ་བོ་ངོས་འཛིན་ཡིན་དུས་ལ་ད་ང་ཚོ་མཚན་ཉིད་གསུམ་གྱི་ནང་ལ་གཞན་དབང་ངོས་འཛིན་ཟེར་ཡ་དེ་རང་གི་རྒྱུ་རྐྱེན་ལས་སྐྱེ་བ་གཞན་དབང་ངོ་བོ་རྟགས་དང་འབྲེལ་ཡོད་རེད་བ། རྣམ་དག་ལམ་གྱི་དམིགས་པ་ཐ་དད་ཡོངས་གྲུབ་དེ་རྟགས་དང་འབྲེལ་བསྡད་ཡོད་རེད་བ། ད་དེ་གསུམ་གྱི་ཡ་གྱལ་མིང་དོན་བཞག་པ་ཀུན་བརྟགས་ཀྱི་ངོ་བོ་འཛིན་ཡ་དེ་རྟགས་དང་འབྲེལ་མེད་ཟེར་ལབ་དགོས་འདུག་དེ་ཡང་རྟགས་བདེ་བོ་རང་མི་འདུག་ད་འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བསྡུས་པའི་སྐབས་སུ་དེ་འདྲའི་ངོས་འཛིན་བཟོ་བ་ཙམ་མ་ཚད། མདོ་སྡེ་དགོངས་འགྲེལ་གྱི་ཡོན་ཏན་འབྱུང་གནས་ཀྱིས་ཞུས་པའི་ལེའུ་གི། མདོ་སྡེ་དགོངས་འགྲེལ་གྱི་ལེའུ་གི། གླེང་གཞི་ལེའུ་གིས་བརྩིས་པའི་མདོ་སྡེ་དགོངས་འགྲེལ་ལ་ལེའུ་གི་11་ཡོད་རེད་བ། མདོ་སྡེ་དགོངས་འགྲེལ་གྱི་གླེང་གཞི་ལེའུ་གིས་བརྩིས་པའི་ལེའུ་གི་11་གི་ནང་ལ་ཡོན་ཏན་འབྱུང་གནས་ཀྱིས་ཞུས་པའི་ལེའུ་གི་དེ། ཡོན་ཏན་འབྱུང་གནས་ཀྱིས་ཞུས་པའི་ལེའུ་གི་དེ་སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་དཔྱིས་ཕྱིན་པ་ཅིག་གཏན་ལ་ཕབ་རེད་བ། དེ་འདྲ་ཡིན་ཙང་ཡོན་ཏན་འབྱུང་གནས་ཀྱིས་ཞུས་པའི་ལེའུ་གི་ནང་ལོགས་ལ་ཨ་ནི་མཚན་ཉིད་གསུམ་གྱི་ངོ་བོ་ངོས་འཛིན་བཟོ་ཡི་དེ་ལ་གཞན་དབང་དང་ཡོངས་གྲུབ་ད་གིན་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ཇི་ལྟར་གསུངས་པ་ནང་བཞིན་རེད་བ། རྣམ་པར་གཏན་ལ་དབབ་པའི་བསྡུས་པའི་ཡོན་ཏན་འབྱུང་གནས་ཀྱི་ལེའུ་གི་བསྟུན་ནས་ཞུ་གི་ཡོད་རེད་བ། བྱས་ཙང་ཡོན་ཏན་འབྱུང་གནས་ཀྱིས་ཞུས་པའི་ལེའུ་གི་ནང་ལོགས་ལ་རྣམ་དག་ལམ་གྱི་དམིགས་པ་ཐ་དད་ཡོངས་གྲུབ་ཀྱི་ངོ་བོ་ངོས་འཛིན། རང་གི་རྒྱུ་རྐྱེན་ལས་སྐྱེ་བ་གཞན་དབང་ངོ་བོ་ངོས་འཛིན། ཨ་ནི་མིང་དོན་བཞག་པ་དེ་ཀུན་བརྟགས་ཀྱི་ངོས་འཛིན་གནང་འདུག་བ། དེ་ལས་ཀྱི་དེ་སོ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 ་གི་ཨ་ནི་ག་རེ་མ་དབྱེ་བ་དང་དེའི་ཚད་གཞི་དེ་ཅི་ཐོག་གསུངས་འདུག་བ། ད་དུས་སུ་སྟོང་ཉིད་དེ་ལ་དེ་ནི་མི་བདེན་བཞག་པ་དེ་ཀུན་བཏགས་ཀྱི་ངོ་བོ་བཞག་གི་སར་སོང་སོང་ན་ཅིག་ཏན་ཏན་ཡོང་གི་འདུག་བ། མི་བདེན་བཞག་པ་དེ་ཀུན་བཏགས་ཀྱི་མཚན་ཉིད་ཡིན། ཀུན་བཏགས་ཡིན་ན་མི་བདེན་བཞག་པའི་ཆ་ཟེར་གསུང་དགོས་ཡག་གི་བསམ་མནོ་གཏོང་དགོས་ས་གི་གཞི་རྩ་གཅིག་ཆགས་ཀྱི་འདུག་བ། རེད་བ། ད་ཀུན་བཏགས་ལ་མི་བདེན་བཞག་པས་མ་ཁྱབ་ཟེར་ན། ད་ཐེངས་གཅིག་ག་འདྲ་ཟེར་གི་རེད། ཡོན་ཏན་འབྱུང་གནས་ཀྱིས་ཞེས་པའི་ལས་ཀ་དང་། རྣམ་པ་གཏན་ལ་དབབ་པའི་བསྡུ་བའི་སྐབས་སུ་མཚན་ཉིད་གསུམ་གྱི་ངོ་བོ་ངོས་འཛིན་པའི་གི་དེར་ཡ་རྒྱ་ཀུན་བཏགས་ངོས་འཛིན་བཟོ་གི་རེད་ལ་དེ་འདྲའི་གསུངས་འདུག་བ། དེ་ཅི་འདྲ་རེད་ཟེར་རེད། དྲི་བ་དེ་ཡོང་ས་རེད་བ། དེ་ལ་ཨ་ནི་ཅི་ཡང་ལན་ཞིག་བཀོད་གི་རེད་བ། ཡིན་ན་ཡང་ད་ངེད་རང་གི་བསམ་པ་ལ། དེའི་སྐབས་སུ་ཀུན་བཏགས་ཟེར་གྱི་དེ་སྤྱིར་བཏང་ཀུན་བཏགས་མ་རེད། ཨ་ནི་དགོངས་འགྲེལ་དངོས་བསྟན་གྱི་ཀུན་བཏགས་རེད་བ། བཀའ་འདི་དངོས་བསྟན་གྱི་ཀུན་བཏགས། ཀུན་བཏགས་སྤྱི་ཙམ་པ་བཤད་གི་མ་རེད། དགོངས་འགྲེལ་དངོས་བསྟན་གྱི་ཀུན་བཏགས་དང་བཀའ་འདི་དངོས་བསྟན་གྱི་ཀུན་བཏགས་ཀྱི་ངོས་འཛིན་བཟོ་བ་རེད་ཟེར་ནས་ད་ཞིབ་ཆ་དེ་ཏན་ཏན་བཟོ་དགོས་ས་རེད་བསམ་གི་འདུག་བཟོ་དགོས་པའི་རྒྱུ་མཚན་དེ་ཡང་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ། མདོ་འདི་ཡི་ཀུན་བཏགས་ངོས་བཟུང་བའི་སྐབས་ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མ་གཏོགས་ཀུན་བཏགས་གཞན་མ་གསུངས་པའི་རྒྱུ་མཚན་ལ་བཤད། ཀུན་བཏགས་གཞན་མ་གསུངས་ཟེར་བ། ད་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་ཀུན་བཏགས་ཡོད་ཚད་དངོས་བསྟན་རེད་མི་འདུག་བ། མདོ་སྡེ་དགོངས་འགྲེལ་སྐབས་སུ་ཀུན་བཏགས་ཡོད་ཚད་དངོས་བསྟན་རེད་མ་ཡིན་ཙང་། ཀུན་བཏགས་ཡིན་ན་དགོངས་འགྲེལ་དངོས་བསྟན་གྱི་ཀུན་བཏགས་ཡིན་པས་ཁྱབ་ཟེར་མི་དགོས་ད། མ་ཁྱབ་ཡིན་ཙང་། ཡོན་ཏན་འབྱུང་གནས་ཀྱི་ལས་ཀ་དང་རྣམ་པ་གཏན་ལ་དབབ་པའི་བསྡུ་བས་བཤད་དེ་ཡོད་དེ་ལ་དགོངས་འགྲེལ་དངོས་བསྟན་གྱི་ཀུན་བཏགས། ཀུན་བཏགས་ཁྱད་པར་བ་ཞིག་བཤད་པ་རེད། སྤྱི་ཀུན་བཏགས་ཀྱི་ངོས་འཛིན་བཟོ་བ་མ་རེད་ཟེར་ནས། ཅིའི་ཕྱིར་ན། དེའི་དྲི་བ་དེ་ནི་ལན་དེ་འདྲའི་རྒྱག་དགོས་ཀྱི་མེད་འགྲོ་བསམ་གྱི་འདུག་གང་ལྟར་ཀྱང་ད་དེའི་སྐབས་སུ་ག་འདྲ་ཟེར་གི་རེད། ཨ་ཡ། ད་མི་དང་དེ་བཞག་མ་བཞག་སྐད་ཆ་དེ་དེ་འདྲའི་སླེབས་ཡོང་གི་འདུག་ད་ང་རང་གི་དུས་སུ་བསམ་མནོ་གཏོང་རེད་དེ། དེའི་སྐབས་སུ་གནད་འགག་གཙོ་བོ་དེ། ད་སྒྲ་རྟོག་གིས་བཞག་ཟེར་བའི་གི་སྒྲ་དང་མིང་བརྡས་བཞག་ཟེར་བའི་གི། སྒྲ་རྟོག་བཞག་ཟེར་བའི་སྒྲ་དེ་དང་མིང་བརྡས་བཞག་ཟེར་བའི་མིང་། ཨ་ནི་ཅི། མིང་བརྡ་ཞེས་པའི་བརྡ་དང་སྒྲ་རྟོག་ཞེས་པའི་རྟོག་པ་གཉིས་པོ་དེ། ཁ་ཁ་རེད་བསམ་གི་འདུག་རེད་བ། ཁ་ཁ་ཡིན་ཚེ་ག་རེ་ཟེར་ན། ང་ཚོ་གི་སྒྲ་རྟོག་བཞག་ཟེར་བའི་གི་སྒྲ་དེ་རང་རྒྱུད་པའི་སྒྲ་དང་། རྟོག་པ་ཟེར་ན་དེ་དེའི་རྗེས་སུ་འགྲོ་བའི་རང་འཛིན་རྟོག་པ་ལ་གོ་གི་རེད་བ། དཔེར་ན་ནམ་མཁའ་ལྟ་བུ་དེ་སྒྲ་རྟོག་གིས་བཏགས་ཙམ་རེད་ཟེར་གི་རེད་བ། ནམ་མཁའ་སྒྲ་རྟོག་གིས་བཏགས་ཙམ་ཞེས་པའི་སྒྲ་དེ་ནམ་མཁའ་ཞེས་བརྗོད་པའི་སྒྲ་དང་། འདི་ནི་ནམ་མཁའ་གི་མྱོང་བའི་ནམ་མཁའ་འཛིན་པའི་རྟོག་པ་གཉིས་དེ་རེད། དེ་འདྲའི་སྒྲ་རྟོག་གཉིས་ཀྱིས་ནམ་མཁའ་དེ་བཏགས་ཙམ་ཡིན་ཙང་ནམ་མཁའ་དེ་སྒྲ་རྟོག་གིས་བཏགས་ཙམ་རེད་ལབ་གི་རེད་བ། རེད་བ། ནམ་མཁའ་ཞེས་པའི་མིང་འཇུག་པའི་འཇུག་གཞི། ནམ་མཁའ་ཞེས་པའི་མིང་འཇུག་པའི་འཇུག་གཞི། ནམ་མཁའ་ཞེས་པའི་མིང་འཇུག་ད་ཨ་ལ་མ་གཟུགས་ལ་མ་བཞག་ན་ཡག་པོ་འདུག་དཔེར་ན། གཟུགས་ཀྱི་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དང་གཟུགས་ཀྱི་ཁྱད་པར་ལ་ཀུན་བཏགས་པ་འདུག་བ། གཟུགས་ཀྱི་ངོ་བོ་ལ་ཀུན་བཏགས་པ་དང་གཟུགས་ཀྱི་ཁྱད་པར་ལ་ཀུན་བཏགས་པའི་ཨ་ནི། གཟུགས་ཀྱི་ཀུན་བཏགས་དང་། གཟུགས་གཟུགས་ཞེས་པའི་མིང་འཇུག་པའི་འཇུག་གཞི། གཟུགས་ཟེར་ཐ་སྙད་འཇུག་པའི་གཞི། དེ་འདྲའི་གི་ཀུན་བཏགས་དེ་མིང་བརྡས་བཞག་ཟེར་བའི་མིང་དེ་ཁོ་རང་རྒྱུད་པའི་མིང་དེ་རེད་མི་འདུག་བརྡ་གིས་བཞག་ཟེར་བའི་བརྡ་དེ་ཁོ་རང་འཛིན་པའི་རྟོག་པ་རེད་མི་འདུག་མིང་གིས་བཞག་ཟེར་བའི་མིང་དེ་གཟུགས་ཞེས་བརྗོད་པའི་མིང་དེ་རེད་འདུག་གཟུགས་སོ། འདི་ནི་གཟུགས་སོ་ཞེས། རེད་བ། འདི་ནི་གཟུགས་སོ་སྙམ་པའི་རྟོག་པ་དེ་ཉིད་རེད་འདུག་དེ་འདྲ་ཡིན་ཙང་གཟུགས་འཛིན་རྟོག་པའི་གི་བྱེད་གཞི། གཟུགས་ཀྱི་ཐ་སྙད་འདོགས་པའི་གཞི་དེ། མིང་བརྡས་བཞག་ཟེར་བའི་མིང་དེ་ཁོ་རང་ཞེས་བརྗོད་པའི་མིང་དང་། འདི་ནི་ཁོ་རང་འཛིན་པའི་རྟོག་པ་གཉིས་རེད་མི་འདུག་དེ་མིང་དེ་གཟུགས་ཞེས་བརྗོད་པའི་མིང་དང་རྟོག་པ་དེ་གཟུགས་སོ་སྙམ་པའི་རྟོག་པ་དེ་གཉིས་རེད་འདུག་རེད་བ། དེ་འདྲ་ཡིན་ཙང་མིང་བརྡས་བཞག་ཟེར་བའི་མིང་དང་བརྡ་དང་སྒྲ་རྟོག་གིས་བཏགས་ཙམ་ཞེས་པའི་སྒྲ་དང་རྟོག་པ་གཉིས་དེ་ཆ་ཐམས་ཅད་ལ་གཅིག་གྱུར་རེད་མི་འདུག་དེ་གཅིག་གྱུར་རེད་མི་འདུག་དེ་འདྲ་ཡིན་ཙང་། མིང་དེ་སྒྲ་རེད། བརྡ་དེ་རྟོག་པ་རེད། དེ་འདྲའི་མིང་བརྡས་བཞག་པ་དང་སྒྲ་རྟོག་བཞག་པ་ཚིག་གི་བྱ་ཚུལ་ཚང་མ་དོན་དག་གཅིག་པ་རེད་ཟེར་ན། ང་དོ་བསམ་མནོ་བཏང་ན་དེ་གཉིས་གཅིག་གྱུར་རེད་མི་འདུག་ཁ་ཁ་རེད་འགའ་བསམ་གི་འདུག་གནད་དོན་གཅིག་དེ་རེད། གནད་དོན་གཉིས་པ་གཅིག་ཁ་སང་མཁས་གྲུབ་ཆོས་ཀྱི་རྒྱལ་པོའི་གི་ད་སྟོང་ཐུན་སྐལ་བཟང་མིག་འབྱེད་གི། དཔེར་ན་སྔོ་འཛིན་དབང་ཤེས་ལྟ་བུ་ལ་སྣང་ལུགས་མ་འདྲ་བ་གསུམ་བཤད་སོང་ང་། སྔོ་འཛིན་དབང་ཤེས་ལ་སྔོན་པོ་སྣང་བ་གཅིག་ཡོད་རེད། སྔོན་པོ་ཕྱི་རོལ་དོན་དུ་གྲུབ་པའི་སྣང་བ་གཅིག་ཡོད་རེད། སྔོན་པོ་ཞེས་པའི་མིང་འཇུག་པའི་གཞིར་སྣང་བའི་གི་ཨ་ནི་ཁོ་ལ་སྣང་ཚུལ་མ་འདྲ་བ་གསུམ། ད་ཁ་སང་ང་ཚོ་དེའི་སྐོར་དེ་ཤེས་ཚར་བ་ཞིག་དེ་ཡིན་པ་གསུམ་ཡང་དག་བཤད་སོང་ང་། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཡ་དེ། ཨ་ནི་ཅི་སྔོ་འཛིན་མིག་ཤེས་སྔ་མའི་གི། སྔོ་འཛིན་མིག་ཤེས་གི་སྔ་མའི་བཞག་པའི་རིགས་མཐུན་གྱི་བག་ཆགས་ཀྱི་རྟགས་ཀྱིས་ཁོ་སྔོན་པོ་དེ་སྣང་བ་རེད། སྔོ་འཛིན་མིག་ཤེས་ལ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་དེ་ཕྱི་རོལ་དོན་འཛིན་གྱི་རྟོག་པས་བཞག་པའི་བག་ཆགས་ཀྱིས་སྣང་ཟེར་གི་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞིར་སྣང་བ་དེ། ཨ་ནི། སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་མངོན་པར་བྱེད་པའི་གི་བག་ཆགས་ཀྱི་རྟགས་ཀྱིས་སྣང་བ་རེད། བག་ཆགས་གསུམ་པོ་དེ་གི་སྣང་ལུགས་ཀྱི་ལ་རྒྱ་མ་འདྲ་བ་གསུམ་སྐྱེ་གི་རེད་ཟེར། ད་སྟོང་ཐུན་ནང་ལ་དཔེ་ཁ་གསལ་པོ་གསུངས་སོང་བ། བྱས་ཙང་ད་དེའི་གནས་སྟངས་དེ་ད་ལྟ་དེ། ག་རེ་ཟེར་ན། དཔེར་ན་ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་སྣང་བསྡད་ཡ་དེ། ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་སྣང་བསྡད་ཡ་དང་། ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་སྣང་བསྡད་ཡ་དེ་ནམ་མཁའ་འཛིན་པའི་རྟོག་པ་སྔ་མས་བཞག་པའི་རིས་མཐུན་གྱི་བག་ཆགས་ཀྱི་སྟོབས་ཀྱིས་ཁོ་ལ་ནམ་མཁའ་ཤར་རེད་བ། རེད་བ། ད་ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་ཞེས་པའི་ཐ་སྙད་འཇུག་པའི་གཞི་རུ་སྣང་བ་དེ། ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་ཞེས་པའི་ཐ་སྙད་འདོགས་པའི་གཞི་རུ་སྣང་བ་དེ། རིས་མཐུན་གྱི་བག་ཆགས་ཀྱི་སྟོབས་ཀྱིས་མ་རེད་བ། དེ། འདི་ནི་ནམ་མཁའོ། ཟེར་ནས་ཁོ། མིང་ཡིན་ན་འདི་ནི་ནམ་མཁའ་ཞེས་ནས་ཁོ་ལ་མིང་བཏགས། མིང་དེ་བཏགས་ཚར་བའི་རྗེས་སུ་འདི་ནི་ནམ་མཁའ་ཟེར་ནས་ཐ་སྙད་འདོགས། དེ་འདྲའི་མིང་བཏགས་སྟངས་དང་ཐ་སྙད་འདོགས་སྟངས་ཀྱི་ཆ་ནས་ཡང་ཁོ་ནུས་པ་ཞིག་སླེབས་ཀྱི་ཡོད་རེད། དེ་མངོན་པར་བརྗོད་པའི་བག་ཆགས་ཟེར་རེད། བྱས་ཙང་ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་ཞེས་པའི་ཐ་སྙད་འདོགས་པའི་གཞིར་སྣང་བ་དེ་རིས་མཐུན་གྱི་བག་ཆགས་ཀྱི་སྟོབས་ཀྱིས་སྣང་བའི་ལོ་རྒྱུས་ཅིག་མ་རེད་བ། དེ་ནམ་མཁའ་ཞེས་པའི་ཐ་སྙད་འདོགས་ཡག་གི་དེའི་ཆ་ནས་བཞག་པའི་གི་མངོན་པར་བརྗོད་པའི་གི་ནི་ག་རེ་གི་བག་ཆགས་ཀྱིས། མངོན་པར་བརྗོད་པའི་བག་ཆགས་དེ་གི་ལོ་རྒྱུས་ཀྱི་སྣང་བ་ཞིག་རེད་བ། དེ་འདྲ་ཡིན་ཙང་ནམ་མཁའ་འཛིན་པའི་རྟོག་པ་དེ་ལ་ནམ་མཁའ་སྣང་བ་དེ། རིས་མཐུན་གྱི་བག་ཆགས་སྣང་བ་ཞིག་དང་མངོན་བརྗོད་ཀྱི་བག་ཆགས་ཀྱི་སྣང་བ་གཉིས་པོ་དེ་ཁོ་ལ་ལོ་རྒྱུས་སོ་སོ་བཞག་དགོས་ཡ་ཞིག་རེད་འདུག་ཡིན་ན་དེ་ཏོག་ཙམ་ཏོག་ཙམ་ཆ་དཀའ་བོ་ཡོད་ད། ག་རེ་ཟེར་ན། གཟུགས་དེ་ལ་ཁོ་གཟུགས་ཁོ་རང་དངོས་པོ་ཡིན་ཙང་། ཁོ་རྟོག་པས་བཏགས་ཙམ་རེད་མེད་ཙང་ཁོ་ལ་ང་ཚོ་དབྱེ་འབྱེད་གསལ་བོ་གཏོང་ཐུབ་ཀྱི་འདུག་ད་ནམ་མཁའ་ཁོ་རང་རྟོག་པས་བཏགས་ཙམ་ཡིན་ཙང་། ཨ་ནི་ནམ་མཁའ་དང་ནམ་མཁའ་འཛིན་པའི་ནམ་མཁའི་ཐ་སྙད་འདོགས་པའི་གཞི་གཉིས་ཀ་རྟོག་པས་བཏགས་ཙམ་ཡིན་ཙང་། དེ་ནང་བཞིན་གྱི་ང་ཚོ་དབྱེ་འབྱེད་ཏོག་ཙམ་ཁག་གདའ། ཡིན་ན་ཡང་དེའི་དཔེ་ན་ཅི། དཔེར་ན་སྐྱོ་ཁུང་མེ་འབར་བ་ནང་བཞིན་མཚོན་ན། སྐྱོ་ཁུང་མེ་འབར་བ་ལྟ་བུ་ཞིག་ནི་ཆ་བཞག་པ་ཡིན་ན་མེ་ལྕེ་ངོ་བོ་གཅིག་རེད། མེ་ལྕེ་ངོ་བོ་གཅིག་རེད་དེ་མེ་གི་ཆ་དང་ལྕགས་ཀྱི་ཆ་ཟེར་དེ་གཉིས་པོ་དེ་གཅིག་པ་མ་རེད་བ། མེ་ལྕེ་ངོ་བོ་གཅིག་ཡིན་གནས་སྐབས་སུ་མེ་དང་ལྕགས་གཉིས་པོ་དེ་ང་ཚོ་རྫས་ཀྱི་ཆ་ནས་ལོགས་ཀ་ཕྱེ་ཐུབ་ཀྱི་མ་རེད་དེ། ཡིན་ན་མེ་གི་ཆ་དང་ལྕགས་ཀྱི་ཆ་ཟེར་དེ་ཡ་དེ་ཁ་ཁ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་དེ་འདྲའི་སྐྱོ་ཁུང་མེ་འབར་བ་དེ་ཆུ་དྲོན་མོ་ཞིག་གི་ནང་ལ་མར་གཡུག་ཞོར་དུ་ཆུ་དྲོན་མོ་དེ་གི་དེ་རྐྱེན་བཟོ་ནས་མེ་གི་ཆ་དེ་ལྡོག་འགྲོ་གི་རེད་དེ་ལྕགས་ཀྱི་ཆ་དེ་བསྡད་བསྡད་ཀྱི་རེད། བྱས་ཙང་ང་དོན་འགྲེལ་བྱས་ན་མེ་གི་ཆ་དང་ལྕགས་ཀྱི་ཆ་ཟེར་ཡ་དེ་དབྱེ་འབྱེད་ལོགས་ཀ་གཏོང་རྒྱུ་ཡོད་པ་དེ་མངོན་གསལ་དོད་པོ་རེད་ན། ཁོ་མེ་གི་ཆ་དེ་ལྡོག་འགྲོ་ས་རེད་དེ་ལྕགས་ཀྱི་ཆ་དེ་བསྡད་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་། ནམ་མཁའ་འཛིན་པའི་རྟོག་པ་ཁོ་རང་། ནམ་མཁའ་འཛིན་པའི་རྟོག་པ་སྔ་མ་ཡིན་ན་འདྲ། ད་ལྟའི་ནམ་མཁའ་འཛིན་པའི་རྟོག་པ་ཡིན་ན་འདྲ། ཁོ་མངོན་པར་བརྗོད་པའི་རྟོག་པ་རེད། ཁོང་ཚོ་གིས་བཞག་པའི་བག་ཆགས་དེ་མངོན་བརྗོད་ཀྱི་བག་ཆགས་ཆགས་ཀྱི་ཡོད་རེད། ཡིན་ན་ཡང་། ཁོ་རང་གི་རིས་མཐུན་གྱི་བག་ཆགས་དང་ཡང་མངོན་བརྗོད་ཀྱི་བག་ཆགས་ཟེར་རེད། ཁོ་རང་གཉིས་སྤྱིར་བཏང་རེད་དེ་ཡང་ཁོ་གཉིས་དེའི་བར་ལ་ཡང་ལྡོག་ཆ་ནས་ནུས་པ་སོ་སོ་སྤྲད་སྟངས་ལ་ད་གིན་སྐྱོ་ཁུང་མེ་འབར་བ་དང་ཏོག་ཙམ་མ་འདྲ་བ་ཁྱད་པར་སླེབས་ཀྱི་རེད་བ། བྱས་ཙང་ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་སྣང་བ་ཤར་དེ་ཡས་དེ། ནམ་མཁའ་འཛིན་པའི་རྟོག་པའི་རིས་མཐུན་སྔ་མའི་གི་བག་ཆགས་ཀྱི་སྟོབས་ཀྱི་ལོ་རྒྱུས་ཡིན་པ། ཁོ་ལ་ནམ་མཁའ་ཞེས་ཐ་སྙད་འདོགས་པའི་གཞི་རུ་སྣང་དེ་ཡ་དེ། ཨ་ནི་སྔར་གྱི་ཐ་སྙད་འདོགས་པའི་ཆ་ནས། སྔར་གྱི་ཐ་སྙད་འདོགས་པའི་གི་ཆ་ནས་བག་ཆགས་བཞག་དེ་ཡ་དེ་མངོན་བརྗོད་ཀྱི་བག་ཆགས་ཟེར་ལབ་ཀྱི་རེད། དེའི་བག་ཆགས་དེ་ལོ་རྒྱུས་རེད་བ། དེ་འདྲ་ཡིན་ཙང་ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་གི་སྣང་བ་ཙམ་ཞིག་དང་ཁོ་ལ་ནམ་མཁའ་ཟེར་ཐ་སྙད་འདོགས་པའི་གཞི་རུ་སྣང་བ་གཉིས་པོ་དེ་བག་ཆགས་སོ་སོ་གི་ལོ་རྒྱུས་སོ་སོ་བཞག་གི་རེད་བ། ཨ་ནི་ཅི། དེ་ཡང་བརྡ་དང་རྟོག་པའི་བཞག་སྟངས་དེ་གཅིག་གཅིག་གིས་ཆགས་ཀྱི་མི་འདུག་བ། བྱས་ཙང་ནམ་མཁའ་དེ་སྒྲ་རྟོག་གི་བཏགས་ཙམ་རེད་ཟེར་ན་ནམ་མཁའ་ཞེས་བརྗོད་པའི་སྒྲ་དང་ནམ་མཁའ་འཛིན་པའི་རྟོག་པ་གཉིས་ཀ་བཏགས་ཙམ་ཡིན་ཙང་སྒྲ་རྟོག་བཏགས་ཙམ་ཟེར་གི་འདུག་ད་ནམ་མཁའ་ཞེས་པའི་ཐ་སྙད་འདོགས་པའི་གཞིར། ནམ་མཁའ་ཞེས་པའི་ཐ་སྙད་འདོགས་པའི་གཞིར་སྣང་དེ་ཡ་དེ་ནམ་མཁའ་ཁོ་རང་ཙམ་ཞིག་རེད་མི་འདུག་ད་དེ་ག་རེ་ཡོད་གི་ཟེར་ན། ནམ་མཁའ་འཛིན་པའི་རྟོག་པ་དེ་ལ་ཐ་སྙད་འདོགས་པའི་གཞིར་ཡང་སྣང་དེ་ཡ་དེ་མངོན་བརྗོད་ཀྱི་བག་ཆགས་སྔ་མའི་སྟོབས་ཀྱིས་སྣང་དགོས་ཀྱི་འདུག་ད་དེ། དེའི་མངོན་བརྗོད་ཀྱི་བག་ཆགས་དེའི་སྟོབས་ཀྱིས་སྣང་གི་དེ་མངོན་པར་བརྗོད་པའི་བག་ཆགས་འཇོག་མཁན་གྱི་མིང་དང་བརྡ་བཞག་གི་རེད་བ། བྱས་ཙང་ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་ཞེས་པའི་ཐ་སྙད་འདོགས་པའི་གཞིར་སྣང་བ་དེ་མིང་བརྡས་བཞག་ཟེར་ཡ་གི་མིང་དང་བརྡ་དེ་ནམ་མཁའ་ཁོ་རང་འཛིན་པའི་རྟོག་པ་དང་སྒྲ་དེ་རེད་མི་འདུག་ད་སྔར་གྱི་མངོན་བརྗོད་ཀྱི་བག་ཆགས་ཀྱི་སྟོབས་ཀྱིས་ཁོ་ཤར་གི་ཡིན་ཙང་དེ་འདྲའི་བག་ཆགས་འཇོག་བྱེད་ཀྱི་མིང་བརྡ་དེ་བཞག་གི་འདུག་དེ་འདྲ་ཡིན་ཙང་མིང་བརྡས་བཞག་ཟེར་བའི་གི་མིང་དེ་དང་བརྡ་དེ་དང་སྒྲ་རྟོག་གི་བཏགས་ཙམ་ཞེས་པའི་སྒྲ་དང་རྟོག་པ་གཉིས་པོ་དེ། ངས་ལྟ་ན་གཅིག་པ་མ་རེད་བསམ་གྱི་ཡོད་རེད་དེ། གཅིག་པ་མེད་ཟེར་གི་ཡ་དེ་མཁས་གྲུབ་རྗེ་གི་གཏམ་དུ་ལ་ལྟོས་ནས་བཤད་དགོས་འདུག་བསམ་འདུག་དེ་འདྲའི་ཟེར་ནས་བསམ་བློ་བཏང་གི་ཡ་གནད་དོན་གཅིག་ཆགས་ཀྱི་འདུག་གཅིག་རེད། ད་དེ་དག་ཚང་མ་དེ་ཕར་མཐའ་བཏོན་ན། ང་ཚོ་ག་འདྲ་ཞིག་བསམ་བློ་གཏོང་དགོས་ཀྱི་འདུག་ཟེར་ན། ལོ་ཀ་ཞེས་པའི་མདོ་གི་ནང་ལ། མིང་དུ་གདགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་རྨོངས་པ་སེལ་སླད་དུ། རྒན་པོས་མིང་ནི་གདགས་པར་མཛད་ཟེར་ཡ་ཞིག་ལོ་ཀ་ཞེས་པའི་མདོ་གི་ནང་ལ་དེ་འདྲའི་ཞིག་གསུངས་ཡོད་རེད། ད་ལེགས་བཤད་ཁ་ཤས་ནང་ལ་དེ་མདོ་སྡེ་ལོ་ཀ་ཞེས་པའི་གི་ཚིག་དེ་དེ་འདྲ་བྱས་ནས་ལུང་འདྲེན་རྒྱག་ཤག་ཡིན་ན་མདོ་སྡེ་ལོ་ཀ་ཞེས་པའི་ད་ལྟ་བོད་བརྒྱུད་ནང་བསྟན་གྱི་མདོ་སྡེ་ལོ་ཀ་ཞེས་པའི་གི་ནང་ལོགས་ལ་ཚིག་དེ་ཚིག་སྦྱོར་ཇི་མ་ཇི་བཞིན་མ་རེད་དེ། ཚིག་སྦྱོར་ཏོག་ཙམ་མ་འདྲ་བ་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་ཡོད་རེད། མིང་དུ་བཏགས་པར་མ་བཟོད་ན། འཇིག་རྟེན་དག་ཀྱང་རྨོངས་པར་འགྱུར། དེ་བས་རྨོངས་པ་སེལ་སླད་དུ། དགེ་བའི་མིང་དུ་བཏགས་པར་མཛོད་ཟེར་ཏེ་ཚིག་སྦྱོར་མ་འདྲ་བ་ཏོག་ཙམ་ཡོད་རེད། ཡིན་ན་ད་ང་ཚོའི་ཁ་ལས་ཚིག་དེ་སྙན་པ་ནང་བཞིན་དུ་ཁ་ལས་ལབ་བདེ་བ་ནང་བཞིན་དུ། འོ། དེ་འདྲ་ཡིན་ཙང་། དེའི་མདོ་སྡེ་ལོ་ཀ་ཞེས་པའི་གི་ལུང་དེ་ཚིག་སྔོན་ཤེས་དམ་པའི་གི་ལེགས་བཤད་ནང་ཚིག་ལུང་འདྲེན་བརྒྱབ་རེད། ད་ལྟ་དེ་ལུང་འདྲེན་བརྒྱབ་བསྡད་ཡོད་རེད། དེ་སྡེབ་སྦྱོར་གྱི་ཆ་ནས་ཕར་ཞིག་ཡིན་ས་རེད། དོན་དག་ལོ་ཀ་ཞེས་པའི་ནང་ཏག་ཏག་ཡོད་རེད། ད་དེ་བསམ་མནོ་ཡིན་ཙང་དཔེ་མི་སྲིད་ཀྱི་གོ་རྒྱུ་ཆེན་པོ་འདུག་བ་དེ། ང་ཚོ་ཨ་ནི་ཅིག་དེང་སང་པའི་ཚན་རིག་དེ་ཧ་ཅང་གི་ལག་རྩལ་མཐོན་པོ་དེ་ཚན་རིག་ཡར་ཐོན་ཞེ་པོ་འགྲོ་ས་ཡིན་ཙང་ཟླ་བ་རེ་རེ་གི་ནང་ལ་ཉི་མ་རེ་རེ་གི་ནང་ལ་པའི་ཅ་ལག་གསར་པ་གསར་པ་མང་པོ་བཏོན་ཡོང་གི་འདུག་ཅ་ལག་གསར་པ་གསར་པ་མང་པོ་བཏོན་ཡིན་ཙང་ད་ཅ་ལག་རེ་རེ་ལ་དེ་ལ་མིང་རེ་རེ་བཏགས་མིང་རེ་རེ་བཏགས་ཟེར་ད་ཅ་ལག་དེ་གི་མིང་རེ་རེ་བཏགས་ནས། ད་ཅ་ལག་དེ་གི་མིང་རེ་རེ་བཏགས་རེད། ད་ཅ་ལག་དེ་ལ་མིང་དེ་བཏགས་པ་དེ་ང་ཚོ་ཧ་མ་གོ་ན་ཅ་ལག་དེ་ལ་རྨོངས་འགྲོ་གི་འདུག་མིང་དུ་བཏགས་པར་མ་བཟོད་ན། འཇིག་རྟེན་དག་ཀྱང་རྨོངས་པར་འགྱུར། ཅ་ལག་རེ་རེ་ལ་མིང་རེ་རེ་རེ་བཏགས་ཡ་དེ་ཁོ་ལ་མིང་དེ་དེ་དང་དེ་བཏགས་པ་དེ་མ་བཏགས་ན་ཧ་མ་གོ་ན་དེ་ཁོ་ལ་དེ་ག་རེ་ཟེར་གི་ཡ་ཧ་མ་གོ་དེའི་དོན་དག་ལ་རྨོངས་འགྲོ་གི་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོ་བུམ་པ་དང་ཀ་བ་དང་ཅོག་ཙེ་དང་ཕོར་བ་ཟེར་དེ་ཡོད་དེ་ཅི་ལྟ་འདི་ཅི་ལ་ཨ་ནི་ཁོ་ལ་ཅོག་ཙེ་དང་ཕོར་བ་དང་བུམ་པ་དང་ཀ་བ་ཟེར་དེ་ཡོད་གི་དེ་དང་དེ་ལ་མིང་བཏགས་པ་རྟག་ཏུ་སོང་དེ་ཅི་ཧ་གོ་མ་རེད། མིང་དེ་བཏགས་པ་ཧ་གོ་མིང་དེ་བཏགས་པ་ཧ་མ་གོ་ཡིན་ཙང་ཁོ་ཚོ་གི་ཅོག་ཙེ་གོ་བུམ་པ་གོ་ཀ་བ་གོ་ཟེར་ཁོ་ཚོ་གི་དེ་རྣམ་རྟོག་ཐ་སྙད་བཞག་ཤེས་གི་མ་རེད། བྱས་ཙང་མིང་དེ་མ་མིང་དེ་གི་དོན་དག་དེ་མིང་དེ་དང་མིང་ག་ཟེར་གི་ད་ཁོ་ལ་མིང་དེ་དང་དེ་དེ་འདྲ་དེ་འདྲ་བཏགས་པ་དེ་རྨོངས་སོང་ན་དེ་དང་དེ་བསམ་ཤེས་གི་མི་འདུག་བ། བྱས་ཙང་མིང་དུ་བཏགས་པར་མ་བཟོད་ན་དོན་དག་དེ་ལ་རྨོངས་འགྲོ་གི་འདུག་བ། དེ་འདྲའི་རྨོངས་པ་དེ་སེལ་ཆེད་དུ་དེ་ནི་གཞི་སོ་སོ་ལ་དེ་དང་དེ་ཟེར་ནས་མིང་རེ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 ་འགན་འབུལ་གི་བཏགས་པ་རེད་ཟེར་ལ་ར་ད་བདག་ཅག་མཁན་པོ་དེ་ཅི་དེ་འདྲ་བཏགས་པ་རེད་བ། ད་ང་ཚོ་དེ་ཏན་ཏན་དེ་ལ་ཡང་ཡང་བསམ་བློ་གཏོང་གི་མི་དེ་བཞག་པ་ཟེར་དེ་དང་འབྲེལ་བ་ཆེན་པོ་གི་ད། དཔེ་དེ་དང་འབྲེལ་བ་ཆེན་པོ་ཆགས་གི་འདུག་དེ་དང་འབྲེལ་བ་ཆེན་པོ་ཆགས་གི་ཡོད་རྒྱུ་མཚན་ཅི་རེད་ཟེར་བ་ཡིན་ན། གཟོད་ནས་རྣམ་དཔྱོད་བྱེད་པ་ཆོས་ཐམས་ཅད་རང་རང་ཞེས་མིང་བརྗོད་པའི་གཞི། གཟོད་ནས་རྣམ་དཔྱོད་པ་ཆོས་ཚང་མ་ལ་རེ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 ་ལ་ཁོ་ཐ་སྙད་རེ་རེ་རེ་ཨ་ནི་ཐ་སྙད་འདོགས་པའི་གཞིར་ཟེར། མིང་བཏགས་ས་གི་ཆ་ནས་ཐ་སྙད་འདོགས་ས་གི་ཆ་ནས་ཨ་ནི་དེ་མི་བདེ་བཞག་པ་རེད་ཟེར་ལབ་ཡོང་གི་འདུག་དེ་ནི་ད་ལྟ་ནི་མིང་ད་ལྟ་ད་གིན་གོང་དུ་བཤད་ཡས་དེ་དང་ཁོང་ཚོ་བར་ལ་ད་འབྲེལ་བ་ཆེན་པོ་རེད་དེ་འདུག་འབྲེལ་བ་ཆེན་པོ་རང་ག་བྱས་ཙང་ད་གིན་གོང་དུ་བཤད་ཡས་དེ་དེ་ལ་བསམ་བློ་ཡང་ཡང་གཏོང་གི་ཡས་ནས་དེ་ཅིག་ཆགས་གི་འདུག་ད་ངས་ཀ་བ་བཤད་གི་གཙོ་བོ་དེ་ད་ང་ཚོ་དཔེར་ན་མདུན་གྱི་གི་ཅོག་ཙེ་ཞིག་ལ་ང་ཚོ་དུག་སེ་བྱས་ནས་ཅོག་ཙེ་གི་ཅིག་ཡན་ལག་དང་ཆ་ཤས་ཡོངས་རྫོགས་ཅིག་འདི་དེ་ད་ཁོ་ཅོག་ཙེ་ཟེར་ང་ཚོ་ཕར་བཏགས་བསྡད་ས་ནས་ཡོད་ར། ཁོ་ཅོག་ཙེ་རེད། ད་ནང་གི་བུམ་པའི་གི་ཆ་ཤས་ཡོངས་རྫོགས་ཚེ་འདི་དེ་ཡོད་པ་ལ་ཆ་གཅིག་གི་ཚུགས་པ་བྱས་རེད་བ། ད་ཁོ་བུམ་པ་ཟེར་ང་ཚོ་ངོས་འཛིན་བཟོ་གི་ཡོད་རེད། བུམ་པ་ཟེར། ད་དེ་བུམ་པ་རེད། འདི་ཅོག་ཙེ་རེད། སྣང་སྣང་གི་རེད། དེ་ཚོ་སེམས་ལ་བསམ་བསྡད་པའི་བཟོ་ན་བཞིན་ད། རེད་བ། ད་ཁོ་ཅོག་ཙེ་ཟེར་བཏགས་ས་གི་གདགས་གཞི་རེད་མ་གཏོགས་ཁོ་ཅོག་ཙེ་མ་རེད། ཁོ་བུམ་པ་ཟེར་བཏགས་བསྡད་ས་གི་གཞི་རེད་མ་གཏོགས་ཁོ་བུམ་པ་མ་རེད་བསམ་ནས། དེ་འདྲའི་གི་བུམ་པའི་ཆ་ཤས་ཡོངས་རྫོགས་ཚིག་ཆུ་དེ་བའི་ཆ་ཤས་མ་ལུས་པ་ཚུགས་དེ་ཕ་གི་གི་ཚུགས་པ་དེ་ལ་བུམ་པ་བཏགས་བསྡད་ཡ་དེ་ཁོ་བུམ་པ་བཏགས་ས་གི་གདགས་གཞི་དེ་རེད་མ་གཏོགས་ཁོ་བཏགས་པའི་བཏགས་ཆོས་ཀྱི་བུམ་པ་དེ་དེ་མ་རེད། ད་ང་ཚོ་ཅོག་ཙེ་ཟེར་བསྡད་ཡ་དེ་ཁོ་ཅོག་ཙེ་ཟེར་ཐ་སྙད་བཏགས་ས་གི་གཞི་དེ་རེད་མ་གཏོགས་ཁོ་ཅོག་ཙེ་མ་རེད། ཁོ་ཅོག་ཙེ་ཡིན་ན་ཅོག་ཙེ་ཟེར་དེ་ཡི་གདགས་གཞི་ངོས་ནས་ཚིག་འཕྲོད་ས་རེད། ད་གིན་དེ་བུམ་པ་ཡིན་ན་བུམ་པ་ཟེར་དེ་ཡི་ཁོ་རང་གདགས་གཞི་ངོས་ནས་ཚིག་འཕྲོད་ཤག་ད་ཁོ་བུམ་པའི་གདགས་གཞི་རེད་མ་གཏོགས་བུམ་པ་མ་རེད། ཁོ་ཅོག་ཙེ་གི་གདགས་གཞི་རེད་མ་གཏོགས་ཅོག་ཙེ་མ་རེད་བསམ་ནས། དེ་ཅོག་ཙེ་བཀག་པ་དང་བུམ་པ་བཀག་པ་དེ་སྔ་མ་སྔ་མ་ཡིན་ན་ངས་དེ་ད་དེ་ཐལ་འགྱུར་བའི་གི་གདགས་གཞི་རང་ངོས་ནས་མ་གྲུབ། དེ་དེ་ཡིན་བསམ་པ་ཡི་གདགས་གཞི་རང་ངོས་ནས་གྲུབ་པ་འཛིན་འགྲོ་བཞིན་གི་ཟེར། སྔ་མ་སྔ་མ་ད་ངས་དེ་འདྲའི་གཞི་བསམ་ནས་འཁོར་བསྡད་ཡིན་ར། ད་བར་ལམ་ཞིག་ནས་བསམ་ཚུལ་དེ་སོ་སོ་ལ་འགྱུར་བ་ནང་བཞིན་ཐེབས་སོང་། ད་ངས་ད་ལྟ་ཅི་བཤད་སྙིང་བྲོ་གི་ཡོད་ཟེར་ན། ད་དེ་སེམས་ཙམ་པའི་ཕྱི་དོན་འགོག་པའི་རིགས་པ་དེ་གི་དེ་བཀག་གི་འདུག་བསམ་བསྡད་ཀྱི་ཡོད་ད། ད་ཁོ་ང་ཚོ་ཅོག་ཙེ་བཏགས་བསྡད་ས་ད་ག་རང་ཕ་གི་དེ་ཅོག་ཙེ་ཡིན་པ་ཡིན་ན། དེ་ཅོག་ཙེ་ཡིན་ན། དེ་ཅོག་ཙེ་ཟེར་མིང་བཏགས་ས་གི་ད་ག་རང་ཁོ་ཅོག་ཙེ་ཡིན་ན། ཨ་ནི་ཅོག་ཙེ་ཟེར་མིང་བརྗོད་ས་གི་གཞི་ཁོ་རང་ངོས་ནས་ཅོག་ཙེ་བྲིས་འདུག་ཅོག་ཙེ་ཞེས་པའི་ཐ་སྙད་འདོགས་པའི་གཞིར། ཨ་ནི་ཅོག་ཙེ་ཅིག་རེད་དེ་འདུག་ཅོག་ཙེ་ཟེར་མིང་བརྗོད་ས་གི་གཞི་ཁོ་རང་ཅོག་ཙེ་ཅིག་ཆགས་འདུག་ཅོག་ཙེ་ཞེས་པའི་མིང་བརྗོད་པའི་གཞིར་ཅོག་ཙེ་ཡིན་པ། ཅོག་ཙེ་ཟེར་ཐ་སྙད་འདོགས་ས་གི་གཞི་ཅོག་ཙེ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་དེ་ཅོག་ཙེ་ཞེས་པའི་མིང་བརྗོད་ས་གི་གཞི་རེད། དེ་ཅོག་ཙེ་ཟེར་ཐ་སྙད་བཏགས་ས་གི་གཞི་རེད་མ་གཏོགས་དེ་ཅོག་ཙེ་མ་རེད་ཟེར་བཞག་ན། རེད་བ། དེ་ཅོག་ཙེ་མ་རེད་ཟེར་བཞག་ཡིན་ན། ད་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་གྱིས་མིང་བརྗོད་པའི་གཞིར་རང་མཚན་ཡོད་ཟེར་ཡོད་དེ་བསམ་ཚུལ་དེ་ཡོད་རེད་ཟེར། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ད་ག་རང་དེ་ཚེ་ཅོག་ཙེ་རེད། ད་ག་རང་དེ་བུམ་པ་རེད་ཟེར་ཁོ་ཚོ་ལ་ངོས་འཛིན་བྱས་ཡོད་རེད་ཟེར། བྱས་ཙང་ཁོ་ཚོ་ལ་མིང་བརྗོད་པའི་གཞི་དང་ཐ་སྙད་འདོགས་པའི་གཞིར་རང་མཚན་གྱི་ངོས་ནས་གྲུབ་པ་ཉན་ཐོས་སྡེ་པའི་རྒྱུད་ལ་ཡོད་ཟེར་དེ་ཡ་དེ་ཉན་ཐོས་སྡེ་པས་དེ་འདྲའི་བསམ་གྱི་ཡོད་རེད་དྲན་གྱི་འདུག་ཟེར། ད་ད་གིན་པའི་ཅོག་ཙེ་བཏགས་བསྡད་ས་གི་ཆ་ཤས་ཡོངས་རྫོགས་དེ་ཡ་དེ་ཅོག་ཙེ་ཡིན་ཟེར་ཉན་ཐོས་སྡེ་པས་དེ་ཅོག་ཙེ་ཡིན་ཟེར་བསམ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བུམ་པ་ཞེས་མིང་བཏགས་ས་དེ་ཉན་ཐོས་སྡེ་པས་དེ་བུམ་པ་ཡིན་བསམ་བསྡད་ཀྱི་རེད། ད་སེམས་ཙམ་པའི་ལུགས་ལ་དེ་བུམ་པ་གི་བཏགས་ས་གི་གཞི་རེད་མ་གཏོགས་བུམ་པ་མ་རེད། དེ་ད་གིན་དེ་ཅོག་ཙེ་བཏགས་ས་གི་གཞི་རེད་མ་གཏོགས་ཅོག་ཙེ་མ་རེད། ད་དུ་སུ་ཅིག་བསམ་བློ་ཞིག་བཏང་བ་ཡིན་ན། ད་དེ་ཅོག་ཙེ་ཡིན་བསམ་རྒྱུ་བ་ཡིན་ན་ཨ་ནི་ཁོ་མིང་བརྗོད་པའི་གཞིར། ཅོག་ཙེ་ཞེས་པའི་མིང་བརྗོད་པའི་གཞིར་ཅོག་ཙེ་ཞེས་ཐ་སྙད་འདོགས་ས་གི་གཞི་ཨ་ནི་རང་མཚན་གྱི་རང་གི་མཚན་ཉིད་གྲུབ་པ་འཛིན་སོང་རེད། དེ་འཛིན་པ་དེ་ད་ཅོག་ཙེ་ཡུལ་ཅན་ལས་རྒྱང་ཆད་དུ་ཕྱི་རོལ་ངོས་ནས་ཡོད་པ་འཛིན་པ་རེད། དུ་སུ་བསམ་བློ་བཏང་དེ་དུ་ཅོག་ཙེ་ཞེས་མིང་དང་ཐ་སྙད་འདོགས་པའི་གཞི་རང་མཚན་གྱིས་གྲུབ་པ་འཛིན་པ་དང་ཅོག་ཙེ་ཕྱི་རོལ་དོན་དུ་གྲུབ་པ་འཛིན་ཟེར་གྱི་དེ་ཚིག་གི་རྒྱན་སྟངས་ཀྱི་མ་གཏོགས་འཛིན་ས་བསམ་ས་གཅིག་པ་གཅིག་རྐྱང་དེ་ཕར་ཡོང་འདུག་རེད་བ། གལ་སྲིད་ད་ག་རང་ཉན་ཐོས་སྡེ་གཉིས་བསམ་པ་ནང་བཞིན་དེ་ཅོག་ཙེ་ཡིན་པ། དེ་ཅོག་ཙེ་ཟེར་མིང་བཏགས་བསྡད་ས་ད་ག་རང་ཁོ་ཅོག་ཙེ་ཡིན་པ། ཨ་ནི་བུམ་པ་ཟེར་མིང་བཏགས་ས་ད་ག་རང་དེ་ལས་དེ་བུམ་པ་ཡིན་ན་ཨ་ནི་བུམ་པ་ཞེས་པའི་མིང་དང་ཐ་སྙད་འདོགས་པའི་གི་གཞིར། རང་མཚན་གྱི་རེད་མི་ཚེ་ག་རེ་དེ་ཁོ་བུམ་པ་ད་ག་རེད་འདུག་དེ་ཅོག་ཙེ་ད་ག་རེད་འདུག་ཨ་ཟེར། གལ་སྲིད་དེ་ཡིན་ན་ཨ་ནི་ཅོག་ཙེ་ཟེར་དེ་ཕྱི་རོལ་ངོས་ནས་གྲུབ་འདུག་ཡུལ་ཅན་ལས་རྒྱང་ཆད་ཀྱི་ཚུལ་གྱིས་འདུག་ཨ་ཟེར། ད་དེ་དོགས་པ་ཚང་མ་ལས་དེ་ཡིན་གྱི་ཆགས་འདུག་བ། ད་ཁོ་ཅོག་ཙེ་གི་ཐ་སྙད་འདོགས་ས་གི་གཞི་རེད། ཅོག་ཙེ་གི་མིང་འདོགས་ས་གི་གཞི་རེད་མ་གཏོགས་ཅོག་ཙེ་མ་རེད་ཟེར་ཁོ་ཅོག་ཙེ་གཅིག་བཀག་བཞག་ན། དེ་ཅོག་ཙེ་མ་རེད་ཟེར་གཅིག་བཀག་བཞག་པ་ཡིན་ན་ཨ་ནི་ཅོག་ཙེ་ཟེར་གྱི་དེ་དངོས་གནས་ཕ་གི་ལ་ཡོད་ཡོད་བ་ཕ་ངའི་ཡོད་ཡོད་བ་ན་དེ་ད་ཅོག་ཙེ་བཀག་ཚར། ད་ཕ་ངའི་ཡོད་ཡོད་བ་འདི་དེ་ཅོག་ཙེ་བཀག་ཚར། ཁོ་ཅོག་ཙེ་ཟེར་བཏགས་ས་ཞིག་རེད་མ་གཏོགས་ཁོ་ཅོག་ཙེ་མ་རེད་ཟེར་ཚར། ད་ཅོག་ཙེ་མ་ཡིན་ན་ད་ཅོག་ཙེ་ག་བ་ཡོད་རེད་ཟེར་ན་ད་ཅོག་ཙེ་ཟེར་དེ་ཡིན་དེ་ཕ་གི་གི་བཟོ་ལྟ་དང་དབྱིབས་དང་མདོག་དང་ག་འདྲ་ཞིག་ཡིན་ན་དེ་དང་འདྲ་བོ་འདྲ་རྐྱང་ཞིག་ཅིག་བློ་ལ་ཤར་བསྡད་ཡག་གི་གཟུགས་བརྙན་དེ་སྣང་བ་དེ་ཅོག་ཙེ་རེད་ཟེར་ད། རེད་བ། ད་སེམས་ཙམ་པས་གི་དེ་འདྲའི་བཤད་གི་ཡོད་ས་རེད་སོ་སོ་རེད་འདུག་དཔེར་ན་ང་ཚོ་གདོང་པ་དེ་མེ་ལོང་ལ་ཕར་ཤར་རེད། གདོང་པའི་གི་བཟོ་ལྟ་དང་ཨ་ནི་ཅིག་ཁྱད་གཤིས་དང་ག་རེ་ཟེར་མདོག་ག་འདྲ་ཞིག་ཡིན་ན་དེ་ཕར་མེ་ལོང་ལ་ཤར་བ། དེ་མེ་ལོང་ལ་ཤར་རེད་ལ། ཤར་ས་མེ་ལོང་ཁོ་རང་ཡང་གདོང་པའི་བཟོ་ཡིན་ཟེར་གི་མ་རེད་བ། གདོང་པ་ཁོ་རང་ཡང་དེ་མ་རེད་བ། ད་གདོང་པ་དང་འདྲ་པོ་འདྲ་ཅན་ཞིག་ཕ་གི་མེ་ལོང་གཅིག་ཤར་བ། དཔེ་དེ་ནང་བཞིན་ཅོག་ཙེ་གི་ཟེར་ཕར་བཏགས་བསྡད་ས་དེ་གཞི་དེ་གདོང་པ་ལྟ་བུ། གདོང་པ་དང་ཆ་ཐམས་ཅད་ལ་འདྲ་བོ་ཞིག་གཟུགས་བརྙན་ལ་ཕར་མེ་ལོང་ཤར་བ་ནང་བཞིན་ཅོག་ཙེ་གི་བཟོ་དབྱིབས་དང་དཔེ་དབྱིབས་དང་ཁ་དོག་ག་རེ་ཡིན་ན་དེ་དང་གཅིག་པ་གཅིག་རྐྱང་ཞིག་ཡར་ནང་ཤེས་པ་ལ་ཤར་གི་རེད་བ། དེ་ཕ་གི་གི་འདྲ་སྣང་ཟེར་ན་འདྲ་ཕ་གི་སྣང་བ་ཟེར་ན་འདྲ་དེ་རེད་བ། ད་དེ་ཤར་ས་དེ་མིག་ཤེས་རེད་བ། དེ་ལས་ཙང་ད་སེམས་ཙམ་པས་གི་ཅོག་ཙེ་ཡོད་ཟེར་བསྡད་ཡ་དེ་ཅོག་ཙེ་ད་གིན་གི་ཅོག་ཙེ་ཕར་བཏགས་བསྡད་ས་གི་ཕ་གི་བཟོ་ལྟ་དང་དབྱིབས་དང་ཅི་འདྲ་ཡིན་དེ་འདྲ་བོ་འདྲ་ཆོས་སུ་ཡར་མིག་ཤེས་ལ་ཤར་བསྡད་ཡ་གི་ཨ་ནི་སྣང་བ་དེ་སྣང་བརྙན་དེ་བུམ་པ་རེད། ད་བུམ་པ་རེད་ཟེར་གྱི་ཨ་ནི་དེ་འདྲའི་གི་སྣང་བ་དེ་ཤར་ས་གི་ཤེས་པ་ཁོ་རང་དང་རྫས་གཅིག་ཆགས་ཀྱི་རེད་བ། དཔེར་ན་གདོང་པའི་གཟུགས་བརྙན་མེ་ལོང་ནང་ལ་གདོང་པའི་གཟུགས་བརྙན་ཤར་གྱི་རེད་ལ་གདོང་པའི་གཟུགས་བརྙན་དེ་མེ་ལོང་ནང་ལ་ཤར་ཡོད་རེད་བ། ཤར་ས་གི་མེ་ལོང་དེ་དང་གདོང་པའི་གཟུགས་བརྙན་གཉིས་པོ་དེ་རྫས་གཅིག་ཏུ་གནས་བསྡད་ཡོད་རེད་བ། དེ་ནང་བཞིན་ད་གིན་གི་མི་དེ་ཅོག་ཙེ་གི་བཟོ་ལྟ་འདི་དང་འདྲ་བོ་འདྲ་ཅིག་མིག་ཤེས་ལ་ཡར་ཤར་གི་བ་དེ་གི་མིག་གི་གཟུགས་བརྙན་ལྟ་བུའི་སྣང་བ་དེ་དང་ཤར་ས་གི་ཤེས་པ་གཉིས་པོ་དེ་རྫས་གཅིག་རེད་བ། ད་དེ་འདྲ་ཡིན་ཙང་བུམ་པ་དང་བུམ་འཛིན་མིག་ཤེས་གཉིས་ཉེར་ལེན་བག་ཆགས་སད་སྟོབས་ཀྱིས་གྲུབ། ནང་ཤེས་པའི་རྫས་ཀྱི་སྟེང་དུ་ཡོད་རེད། ནང་ཤེས་པའི་རྫས་ཀྱི་སྟེང་དུ་ཡོད་པའི་ཕྱི་རོལ་ངོས་ནས་ཡོད་མ་རེད་ཟེར་ཡོད་དེ་ཏག་ཏག་སླེབས་བསྡད་པའི་བཟོ་ན་ཞིག་འགའ། རེད་བ། ཏག་ཏག་སླེབས་བསྡད་པའི་བཟོ་ན་ཡོད་ད་ཏག་ཏག་སླེབས་བསྡད་པའི་བཟོ་ན། གལ་སྲིད་ད་གིན་མི་གི་ཅོག་ཙེ་བཏགས་བསྡད་ས་གི་དེ་དབྱིབས་དང་ཚོགས་པ་ད་ག་རུ་ཁོ་རང་ད་ག་རུ་ཅོག་ཙེ་ཡིན་ན། དེ་ནི་ཁོ་མཐོང་གི་རེད་ལས་ཅོག་ཙེ་ཟེར་མཐོང་དགོས་ཀྱི་རེད་བསམ་གི་རེད་བ། ད་ཅོག་ཙེ་ཞེས་པའི་མིང་བརྗོད་པའི་གཞི་ད་བཏགས་བསྡད་ས་ཁོ་རང་རང་དེ་ཁོ་ཅོག་ཙེ་ཡིན་ན་ད་ཁོ་བཏགས་ན་འདྲ་མ་བཏགས་ན་འདྲ་ཁོ་ཅོག་ཙེ་རེད་དེ་རེད་དེ་ནི། རེད་བ། ལྷག་དོན་དུ་ད་རྒྱ་གར་གྱི་སྲིད་འཛིན་མུ་སྟེགས་སྲིད་བློན་ཁྱེད་རེད་ལ་གོང་མ་ང་རྒྱལ་ཆེ་བ་དང་སྐྱིད་སྡུག་ཆེ་བ་དེ་ཀྱི་རྗེ་བོ་ལོག་སོང་། དེ་ལས་ང་རྒྱལ་ཆེ་བ་དང་སྐྱིད་སྡུག་ཆེ་བ་བཏགས་བསྡད་ས་གི་དེ་ཤོག་གི་དེ་གི་དབྱིབས་དང་བཟོ་ལྟ་ག་འདྲ་ཡིན་ན་དེ་ད་ལྟ་ལ་རང་འཇགས་བསྡད་ཡོད་ར། དེ་བཏགས་ས་དེ་ཁོ་ཡིན་ན་དེ་ཁོ་བསྡད་འདུག་དེ་འདྲ་ཡིན་ཙང་ཁོ་བཏགས་ས་གི་གཞི་རེད་མ་གཏོགས་ཁོ་མ་རེད། ད་ཁོ་ལ་བརྟེན་ནས་དེ་ཅིག་བཏགས་ཡོང་དུས་ལ་དེ་ལས་དེ་དང་དེ་བྱ་བྱེད་ཐེབས་ཡོད་རེད། ད་དུ་སུ་བྱས་ནས་བསམ་བློ་བཏང་པ་ཡིན་ན་དེ་འདྲའི་བྱས་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་སེམས་ཙམ་པའི་ལུགས་ལ་ག་རེ་ཟེར་གི་རེད། ཨ་ནི་ཅི། མིང་བརྡ་བཞག་ཟེར་དེ་ཡ་དེ་དུས་མིང་བརྗོད་པའི་གཞི་ཨ་ནི་ཅི། རང་སེམས་ཀྱི་ངོས་ནས་ཡོད་དམ་མེད་ཟེར་དེ་དུས་ཏོག་ཙམ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་ཏན་ཏན་བསམ་བློ་གཏོང་རྒྱུ་ཡོད་ས་རེད་བསམ་གི་འདུག་ཡིན་ན་ད་ངས་དེའི་ཐད་ལ་ཅི་ཟེར་གི་རེད་གོ། ཚིག་ཉུང་ཉུང་དོན་དུ་གནད་ལ་འཁེལ་བ། ཨ་ནི་ཁ་གསལ་བོ་ཞིག་ཞུ་ཐུབ་ཡ་མི་འདུག་དེ། དེ་འདྲའི་ཆེད་ནས་དེ་ལས་པའི་བསམ་བློ་ཞིག་དང་དེ་ལས་པའི་ཞིབ་འཇུག་ཅིག་བྱས་པ་ཡིན་ན་ཏན་ཏན་མིང་བརྡ་བཞག་ཡ་དང་། མིང་བརྗོད་པའི་གཞི་རང་སེམས་ཀྱིས་གྲུབ་དང་མ་གྲུབ་ཟེར་དེ་ཡ་དང་། ཨ་ནི་ཕྱི་རོལ་དོན་དུ་གྲུབ་མ་གྲུབ། ཕྱི་རོལ་དོན་དུ་འཛིན་པའི་རྟོག་པ་དང་གཞལ་བྱ་རང་གི་མཚན་ཉིད་གྲུབ་པའི་འཛིན་པའི་རྟོག་པ་དེ་གཅིག་གཅིག་ཡིན་མ་ཡིན། བཀག་པའི་དེ་ཆོས་ཀྱི་བདག་མེད་གཅིག་གཅིག་ཡིན་མ་ཡིན། དེ་དག་ཚང་མ་འབྲེལ་བ་ཡོད་ད། དེ་གཅིག་ཏན་ཏན་དེ་ལ་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཀྱི་ཡོད་ས་རེད་བསམ་གི་འདུག་རེད་བ། གཞན་དུ་ན། ད་རྗེ་རིན་པོ་ཆེ་ལ་གངས་ཅན་ཤེས་ལྡན་སངས་རྒྱས་ཟེར་མཚན་གསོལ་རེད་བ། རྗེ་རིན་པོ་ཆེ་ལ་གངས་ཅན་ཤེས་ལྡན་སངས་རྒྱས་ཟེར་མཚན་གསོལ་ཡ་དེ། སེམས་ཙམ་པའི་གི་གྲུབ་མཐའི་ཆ་ནས། ལྟ་བའི་ཆ་ནས་ཤེས་ལྡན་སུ་ག་རེ་བཤད་རེད་ཟེར་ན། ད་གངས་ཅན་གྱི་མཁས་པ་སྔ་མ་རྣམས་ལ་སེམས་ཙམ་གྱི་ལུགས་ལ་གཟུགས་སོགས་ཕྱི་རོལ་དོན་དུ་མ་གྲུབ་པ་དེ་ཆོས་ཀྱི་བདག་མེད་པའི་གནས་ལུགས་ཕྲ་མོ་དང་། ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡོད་པ་དེ་ད་བོད་གངས་ཅན་ཞིག་གི་རྗེ་རིན་པོ་ཆེ་མ་ཕེབས་གོང་ལ་ད་ཚང་མ་ལ་ས་སྒྲོག་གནམ་སྒྲོག་ཟེར་ནས་ཆགས་བསྡད་ཡོད་རེད་བ། ད་རྗེ་རིན་པོ་ཆེ་ཞལ་ནས། དེ་ནི་ག་རེ་ཟེར་ན་ད་སེམས་ཙམ་པའི་ལུགས་ཀྱི་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་འདི་བརྩམས་ནས་དགག་བཞག་སྤོང་ཟེར་གི་སྟེང་ནས། སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་འཛིན་ཟེར་ཡས་དེ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་གཅིག་པུ་མ་རེད། ཆོས་ཀྱི་བདག་མེད་པ་ཟེར་ཡས་དེ་ཕྱི་རོལ་དོན་དུ་གྲུབ་པ་མ་གྲུབ་པ་གཅིག་པུ་མ་རེད། ག་རེ་ཟེར་ན། གཟུགས་སོགས་མིང་དང་ཐ་སྙད་འདུས་པའི་གཞིར་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་ཡང་ཆོས་ཀྱི་བདག་འཛིན་རེད། དེའི་ཞེན་ཡུལ་མེད་པ་དེ་ཡང་ཆོས་ཀྱི་བདག་མེད་ཕྲ་མོ་རེད་ཟེར་ནས། ད་དེ་ཨ་ནི་ཅི། བྱང་ས་དང་བསྡུ་བ་དང་། ཐེག་བསྡུས་འདི་གཅིག་ལ་ཁུངས་གཏུགས། དེ་ཡང་བཅོམ་ལྡན་འདས་ཀྱི་མདོ་སྡེ་དགོངས་འགྲེལ་ལ་གཏུགས་ནས། འཕགས་པ་ཀླུ་སྒྲུབ་ག་ས་འཕགས་པ་ཀུན་མཁྱེན་ག་ས་འཕགས་པ་ཐོགས་མེད་དེ་དབྱིག་གཉེན་གཞུང་ལ། དེ་ལ་ཡང་མདོ་སྡེ་དགོངས་འགྲེལ་གཞུང་དེ་གཅིག་གཏུགས་ནས་ལུང་གིས་གཏུགས། རིགས་པས་གཏན་ལ་ཕབ་ནས་ཨ་ནི། ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་མེད་གནས་ལུགས་དེ་ནས་ཕབ་རེད་བ། དེ་ཡང་གཟུགས་སོགས་མིང་དང་ཐ་སྙད་འདུས་པའི་གཞིར་རང་གི་མཚན་ཉིད་གྲུབ་པར་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་པ། དེའི་ཞེན་ཡུལ་མེད་པ་ཆོས་ཀྱི་བདག་མེད་པ་ཡིན་པ། དེ་འདྲའི་བདག་འཛིན་ངོས་ཟིན་ནས་ཞེན་ཡུལ་མེད་པ་གཏན་ལ་མ་ཕབ་ནས་སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་མཐའ་ཁྱད་པར་མི་ཤེས་ཟེར་གསུངས་ཡོད་རེད་བ། དེ་ས་དེ་བཟོ་ཡིན་ཙང་ཨ་ནི་སེམས་ཙམ་པའི་ལྟ་བའི་ཆ་ནས་ཤེས་ལྡན་སུ་བཤད་ཡ་ཞིག་དེ་རེད་ཞེས་ད་གྲགས་པ་རེད་བ། དེ་ནས་ད་དེའི་སྐོར་ལ་རྩོད་ལན་མང་པོ་ཞིག་གནང་བའི་མཐའ་མའི་མཇུག་ཐོག་དེ་རྒྱ་རིགས་ཅི་འདྲ་རྒྱག་ཡོད་ཟེར་ན། དེས་ན། དགོངས་འགྲེལ་ནས་གསུངས་པའི་ངོ་བོ་དང་ཁྱད་པར་དུ་བཏགས་པ་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པ་དེ་ཨ་ནི་ག་རེ་གཟུང་འཛིན་རྫས་གཞན་མ་བཀག་པ་ཡང་མིན་ནོ་ཟེར་ལ་རེད་བ། དེ་འདྲ་ཡིན་ཙང་། གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ་གི་གཟུགས་ཕྱི་རོལ་དོན་དུ་གྲུབ་པ་བཀག་པ་རེད། གསུངས་པ་རེད། གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་པའི་བློ་དེས་གཟུགས་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་རྟོགས་ཀྱི་ཡོད་རེད། གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་གྱི་ཡོད་རེད། དེ་འཛིན་གྱི་མི་འདུག་བཀག་པའི་སྟོང་པ་རྟོགས་ཡོད་དེ་ལ་ཕྱི་རོལ་དོན་དུ་གྲུབ་པ་རྟོགས་ཀྱི་མི་འདུག་ཟེར་ཕན་ཚུན་རྩོད་ལན་མང་པོ་བྱུང་གི་ཟེར་དེ་རེད་བ། དེ་འདྲ་ཡིན་ཙང་མདོར་ན་ངས་སྐད་ཆ་ག་རེ་བཤད་ཡོད་ཟེར་ན། གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ད་ག་རང་གི་གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་དགོས་ཡོད་རེད། གཞལ་བྱ་རང་གི་མཚན་ཉིད་གྲུབ་པ་བཀག་པ་ད་ག་རང་གི་ཕྱི་རོལ་དོན་དུ་གྲུབ་པ་བཀག་དགོས་ཡོད་རེད། དེ་འདྲ་ཡིན་ན་ད་གིན་ངས་གོང་དུ་བཤད་ཅེས་དག་ད་དེ་གཉིས་པོ་བདེ་བླག་ཏུ་འཕྲད་ཀྱི་ད། གཟུགས་རང་མཚན་རྟོགས་པའི་གཞལ་བྱ་ཟེར་ཡ་དེ། དཔེར་ན་ད་གིན་ཅོག་ཙེ། ཅོག་ཙེ་ཟེར་བའི་ཐ་སྙད་འདུས་པའི་གཞི་ཟེར་ཡ་དེ་ཁོ་པ་ཅོག་ཙེ་བཏགས་བསྡད་ས་གཞི་དེ་རེད་བ། ཁོ་དེ་ལ་ཅོག་ཙེ་ཟེར་ཐ་སྙད་བཏགས་ཀྱི་རེད། དེ་ཐ་སྙད་བཏགས་ས་ད་ག་རང་ཁོ་ཅོག་ཙེ་འཛིན་ཟེར་ན་ཐ་སྙད་འདུས་པའི་གཞིར་རང་མཚན་གྱིས་གྲུབ་པ་འཛིན་ཟེར་རེད། ཐ་སྙད་འདུས་པའི་གཞིར་རང་མཚན་གྱིས་གྲུབ་པ་འཛིན་ཡ་དེ་རེད་བ་ད། ཁོ་པ་བཏགས་ས་ད་ག་རང་བཏགས་ཀྱི་ཁོ་རང་རེད་བསམ་བྱས་ན། མིང་འདུས་ས་གི་གཞི་དེ་ཁོ་རང་མཚན་གྱིས་ནས་གྲུབ་པ་འཛིན་སོང་བ། ཐ་སྙད་འདུས་པའི་གཞི་རང་མཚན་གྱིས་ནས་གྲུབ་ཡ་དེ་རེད། ད་དེ་ཕྱི་རོལ་དོན་དུ་གྲུབ་ཟེར་དེ་ཏག་ཏག་ལས་དེ། ཁོ་ད་རུང་ཁོ་རེད་བསམ་དུ། ཁོ་ཕ་གི་ནས་ཡལ་བ་རྒྱང་ཆད་ནས་ཡལ་བ་ན་ཆོག་གི་འདུག་ཁོ་ཕྱི་རོལ་དོན་དུ་གྲུབ་པ་འཛིན་ཚུལ་དེ་རེད་བ། དུས་སུ་བསམ་བློ་གཏོང་བ་ཡིན་ན་ཐ་སྙད་འདུས་པའི་གཞི་རང་མཚན་གྱིས་གྲུབ་པ་འཛིན་ཟེར་ཡས་དེ་ཁོ་ཕྱི་རོལ་དོན་དུ་གྲུབ་པ་འཛིན་ཟེར་ཡས་དེ་ཚིག་གི་རྒྱག་སྟངས་ཀྱི་མ་གཏོགས་གཅིག་པ་གཅིག་རྐྱང་དུ་བབས་ཀྱི་འདུག་རེད་བ། ད་དེ་འདྲའི་བྱས་ནས་བསམ་བློ་གཏོང་གི་ས་རེད་བསམ་བསམ་ནང་བཞིན་འདུག་བ། མདོར་བསྡུས་ན་ད་ངས་མིང་བརྡ་བཞག་ཟེར་དེ་ཡས་དེ། མིང་བརྡ་བཞག་པ་ཟེར་ཡས་དེ་རང་ཉིད་བློ་ཡི་འཆར་བ་ལ་མིང་བརྡ་བློ་ཡི་འཆར་བ་ལ་དེ་བཞིན་རང་ཉིད་མིང་བརྡའི་འཇོག་ཚུལ་ཤེས་ན་རྣམ་རིག་ཙམ་ལ་འཇུག་པ་དེ་མིང་བརྡ་བཞག་ཚུལ་ཡིན་ཟེར་ཡས་དེ་ལ་གོ་རྒྱུ་ཅིག་མི་འདུག་དེ་ལ་མཐའ་གཅིག་ཏུ་དགག་པ་རྒྱག་གི་རེད་བཞག་ཟེར་ཤེས་ཀྱི་དེ་རེད། དེ་མིང་བརྡས་བརྗོད་པ་མ་ཡིན་ན་འོ་ན་མིང་བརྡས་བརྗོད་པ་ག་འདྲས་ཅིག་རེད་ཟེར་ན་མིང་བརྡས་བརྗོད་པ་དེ་མདོ་སྡེ་དགོངས་འགྲེལ་དང་འཕགས་པ་ཐོགས་མེད་ཀྱི་འདུལ་བ་དང་དེའི་སྙིང་པོ་མདོ་བསྟན་བཅོས་དེ་ཉིད་དགོངས་པ་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་གཏན་ལ་ཇི་ལྟར་ཕབ་པ་ནང་བཞིན་མིང་བརྡས་བརྗོད་སྟངས་དེ་ཤེས་དགོས་ཀྱི་འདུག་ཟེར་ད། དེ་མིང་བརྡས་བརྗོད་སྟངས་ག་རེ་ཟེར་ན་མངོན་པར་ཞེན་པའི་བག་ཆགས་ཡང་ཡང་གོམས་པའི་སྟོབས་ཀྱིས་ཐ་སྙད་བདེན་པའི་གཞིར་སྣང་བ་ཙམ་དེ་མིང་བརྡས་བརྗོད་པ་རེད་ཟེར་གྱི་རེད། དེ་བག་ཆགས་ཀྱི་སྣང་བ་ཙམ་ཟེར་གྱི་འདུག་བ། དེ་མིང་བརྡས་ཅི་འདྲ་བརྗོད་ཟེར་རེད། བག་ཆགས་ཀྱི་སྣང་བ་ཙམ་དེ་ལ་མིང་བརྡས་བརྗོད་ཀྱི་ཟེར་ཅི་རེད་ཟེར་ན་བག་ཆགས་འཇོག་མཁན་དེ་ཨ་ནི་ཐ་སྙད་འདོགས་པ་མངོན་པར་ཞེན་པ་རེད་བ། དེས་བཞག་པའི་བག་ཆགས་ཀྱི་སྟོབས་ཀྱིས་སྣང་བའི་སྣང་བ་ཙམ། བར་དུ་བག་ཆགས་ཡོད་གང་དེ་སད་ནས་སྣང་ཟེར་གྱི་དེ་མི་ངེས་པའི་ཆེད་ནས་དང་པོ་འཇོག་མཁན་གྱི་མིང་བརྡ་དེ་དང་ད་ལྟ་སྣང་ཕྱོགས་ནས་ཀྱི་ཅིག་བར་གྱི་མི་ངེས་པའི་ཟེར་ནས་ཨ་ནི་སྟབས་བདེ་བོ་ལ་རེད་མིང་བརྡས་བརྗོད་ཟེར་བ་ཙམ་རེད། མདོར་ན་མིང་བརྡས་བརྗོད་པ་ཟེར་ག་རེ་ཟེར་ན་མངོན་པར་ཞེན་པའི་བག་ཆགས་ཀྱི་སྟོབས་ཀྱིས་ཨ་ནི་ཐ་སྙད་འདོགས་པའི་གཞིར་སྣང་བ་ཙམ་དེ་ཨ་ནི་མིང་བརྡས་བརྗོད་པའི་དོན་ཡིན་ཟེར་ལབ་དགོས་ཀྱི་འདུག་གསུང་གི་འདུག་ཡ་ཡ། དེ་ནི་དེ་ཤོག་ཞུ་དང་།